བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ། དབུས་བཞུགས་པའི་འདི་བ་དེ་རིང་འདི་དཔེ་དེབ་དབུ་འབྱེད་མཛད་སྒོ་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ངས་དུས་ཚོད་མང་པོ་མི་འགོར་བ་བྱས་རྗེས་སྙིང་བསྡུས་ཅིག་དེ་རིང་གི་མཛད་རིམ་འདི་དང་ངོ་སྤྲོད་ཟེར་ནས་སྙིང་བསྡུས་ཅིག་ཞུས་པ་ཡིན་ན། དེ་རིང་ང་ཚོ་འདི་འཛོམས་ཡས་འདི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་བཙན་བྱོལ་ནང་གི་རང་དབང་ཟེར་ཏེ་བོད་བསྒྱུར་བྱས་བཞག་པ་འདི་ཨ་ནི་དབུ་འབྱེད་བྱེད་ཡས་ཀྱི་དུས་ཚོད་ཅིག་རེད། ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ཨ་ནི་རྣམ་ཐར་འདིའི་ནང་ལོགས་ལ་ད་དེབ་འདི་ཨིན་ཇི་སྒང་ལ་1991ལ་པར་བརྒྱབ་ནས། ཨ་ནི་1991བར་གྱི་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་རྒྱས་ཤིང་རྒྱས་པ་ཅིག་འཁོད་དེ་ཡོད་རེད། ཨ་ནི་དེའི་གོང་ལ་སྐྱབས་མགོན་རིན་པོ་ཆེ་རྣམ་ཐར་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་པར་བརྒྱབ་ཚར་བ་དེ་འདྲ་རེད་དེ། ཡིན་ཡང་འདི་དོན་དག་འདྲ་པོ་དེ་གཅིག་པ་གཅིག་རྐྱང་མ་ཡིན་པ་བྱས་རྗེས་ཡང་གསར་དུ་ཅིག་འགྲེལ་བཤད་རྒྱབ་སྟངས་དང་དེ་འདྲའི་མང་པོ་བྱས་ནས་ཁྱད་པར་ཡོད་མཁན་དེ་འདྲ་ཞིག་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ད་ལྟ་འདི་བཙན་བྱོལ་ནང་གི་རང་དབང་འདི་ཆེད་བརྗོད་འབྲི་གནང་བའི་སྐབས་ལ། དེབ་འདི་བྲིས་ཡས་འདི་དོན་དག་གཙོ་བོ་གཉིས་ཀྱི་སྒང་ལ་ཡིན་བཀའ་གནང་ཡོད་རེད། གཅིག་ང་རང་ད་གྲྭ་པ་དཀྱུས་མ་གཅིག་ཡིན་པའི་ཆ་ནས་སོ་སོའི་མི་ཚེ་གི་ད་ལོ་རྒྱུས་བཤད་ཡས་དེ་འདྲ་ཡིན། ཨ་ནི་དེབ་འདི་གཅིག་ནང་ཆོས་སྐོར་དེ་འདྲའི་རྩ་བ་ཉིད་ནས་མིན། ད་དོན་དག་གཉིས་འདི་གཙོ་བོ་འདི་གཅིག་མི་མང་པོ་ཞེ་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་རྣམ་ཐར་སྐོར་ལ་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་ཙང་། ཨ་ནི་ཁོང་ཚོས་ཀྱི་ད་ཅིག་ཤེས་འདོད་ཡོད་པ་དེ་འདོད་པ་བསྐང་ཡའི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གི་ད་དངོས་སུ་བྱུང་བའི་ད་རྣམ་ཐར་བྲིས་གཅིག་དང་། གཉིས་པ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་བྱུང་བའི་ནང་ལོགས་ལ་ད་ལོག་རྟོག་འདྲ་བོ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་། ཨ་ནི་དེ་ཚོ་ཅིག་ད་ཁ་ཐུག་བཟོ་ཡས་དང་དྲང་པོ་བཤད་ཡས་དེ་འདྲའི་དོན་དག་ཡིན་ཟེར་ཏེ་དོན་དག་གཉིས་ལ་འདུག་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡོད་རེད། 1991ལ་བཙན་བྱོལ་ནང་གི་རང་དབང་དེ་པར་བརྒྱབ་པའི་སྐབས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་མི་གི་དབང་སྒྱུར་འོག་ནས་བཙན་བྱོལ་ལ་སླེབས་ནས་ལོ་30ལྷག་ཙམ་ཅིག་ཕྱིན་ཚར་བའི་གནས་ཚུལ་ཆགས་བསྡད་ཡོད་རེད། ཨ་ནི་ལོ་30དེའི་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་གིས་ད་བོད་པ་ཚོ་དང་དེ་མིན་པའི་གི་ད་འཛམ་བུ་གླིང་གི་མི་མང་མང་པོ་ཅིག་གི་བདེ་དོན་ལ་སྐུ་ལས་མང་པོ་བསྐྱོན་ནས། ཨ་ནི་རྒྱལ་སྤྱིའི་ནང་ལ་ད་མཚན་སྙན་གྱི་ངོས་འཛིན་ཐོབ་ཡས་དང་། དེ་དང་ཆབས་ཅིག་ཨ་ནི་རྒྱ་མི་གཞུང་ནས་ཨ་ནི་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་ལ་ད་ག་རེ་ཟེར་དགོས་རེད། ཚིག་རྩུབ་སྨྲ་ཡས་དེ་ཚོ་ད་ང་ཚོ་མཁྱེན་མཁྱེན་པ་རེད། འདུག་བྱས་ཏེ་ཡོད་རེད། དེ་འདྲའི་ད་གནས་ཚུལ་མང་པོ་ཅིག་ཆགས་ནས་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་རྣམ་ཐར་སྐོར་ལ་དོ་སྣང་བྱེད་མཁན་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་སྤྱིའི་ནང་ལོགས་ལ་ཡང་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད། བོད་པའི་གི་ད་ཉམ་ང་བའི་གནས་སྟངས་སྐོར་ལ་ཅིག་གདུང་སེམས་མཉམ་སྐྱེད་ཟེར་ན་རེད། དོ་སྣང་བྱེད་དེ་འདྲ་མང་པོ་བྱས་ནས་མཐར་ཨ་ནི་1989ལོ་ལ་ཞི་བདེའི་གཟེངས་རྟགས་བཞེས་པ་འདུག་ཆགས་བསྡད་ཡོད་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་འདི་མི་གཞན་དག་གིས་སོ་སོ་གི་ལོ་རྒྱུས་ཅིག་སོ་སོས་བྱས་པའི་བྱས་རབས་བཏང་བའི་བཏང་རབས་བཤད་དེ་དེ་འདྲས་ཀྱི་ལོ་རྒྱུས་ཅིག་གི་མ་རེད། དེ་ག་ནང་བཞིན་གྱི་དེབ་འདི་ཨ་ནི་རྒྱ་མི་གིས་ད་ཧམ་བཤད་བྱས་ནས་ང་ཚོ་ཐུབ་ཚོད་མང་པོ་བཏང་བཞག་པ་འདིའི་ཁ་གཏད་ཡང་ག་རེ་ཟེར་དགོས་རེད། ཅིག་ཕར་ལ་ཚིག་རྩུབ་པོ་བཤད་ཡས་ཀྱི་གླེང་སྟེགས་བཟོ་འདྲ་པོ་ཅིག་བེད་སྤྱོད་བྱས་ནས་དེ་འདྲས་བྲིས་བཞག་པའི་ཕྱག་དེབ་ཅིག་རྩ་ནས་ཆགས་ཡོད་མ་རེད། བྱས་ཙང་དེབ་འདིའི་ནང་ལོགས་ལ་དོན་དག་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དངོས་བྱུང་གི་མི་ཚེ་མྱོང་བ། དགུང་ལོ་ཆུང་ཆུང་ནས་བྱས་ནས་ད་མི་ཚེ་རྣམ་ཐར་དང་། ད་ག་ནང་བཞིན་ལྷག་པར་དུ་ཨ་ནི་རྒྱ་མི་སླེབས་ནས་བྱས་ནས་ད་དངོས་སུ་དཀའ་སྡུག་ག་རེ་མྱངས་པ་འདི་ཚོ་གཅིག་དང་གཉིས་བྱས་ནས་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་ད་རེའུ་མིག་ཟེར་ན་རེད། ལོ་ཚིགས་ཟེར་ན་རེད། འདི་ཚོ་བསྟར་ཆགས་སུ་འདུག་སེ་བྲིས་བཞག་པ་ཅིག་ང་ཚོ་ད་བོད་སྤྱི་པའི་དོན་དག་དང་བོད་པའི་གནས་སྟངས་དང་བོད་པའི་ལས་འགུལ་སྐོར་ལ་ཤེས་དགོས་ཀྱི་ཡོད་ན། ད་སྐུ་མདུན་རང་གིས་དངོས་སུ་མྱོང་བྲིས་བཞག་པ་འདི་ལས་ལྷག་པ་ཧ་ལམ་ཀློག་ཡས་མེད་དེ་གི་བཟོ་འདྲ་པོ་དེ་འདྲས་ཅིག་རྣམ་ཐར་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་དེ་ངས་རྒྱས་པོ་ཞུ་མི་དགོས་བྱས། ད་ལྟ་རིན་པོ་ཆེས་བཀའ་སློབ་གནང་གི་རེད། ཨ་ནི་ད་ལྟ་འདི་གསུང་བསྒྱུར་མཁན་གྱི་ཁོ་རང་གིས་ད་རྒྱས་ཤིང་རྒྱས་པ་ཅིག་བཀའ་གནང་གི་རེད། བྱས་ཙང་སྙིང་པོ་འདྲ་བོ་འདི་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་དེབ་འདི། ཨ་ནི་དེ་རིང་འདི་འདྲ་བསྒྱུར་ཡས་འདི་སྐོར་ལ་ཚིག་གཅིག་གཉིས་ཞུས་པ་ཡིན་ན། སྤྱིར་བཏང་འདི་བོད་བསྒྱུར་འདི་དེའི་གོང་ནས་བོད་བསྒྱུར་ཅིག་བྱས་ནས་ལྡི་ལི་བོད་ཁང་ནས་པར་བརྒྱབ་ཡོད་རེད། ཐོག་མར་ང་སྐུ་སྒེར་ཡིག་ཚང་བསྡད་པའི་སྐབས་ལ་ལེའུ་གཉིས་ཙམ་ཅིག་ངས་དེ་ག་ད་འདི་གལ་ཆེན་པོ་རེད་ཤག་བསམ་ནས་ལེའུ་གཉིས་ཙམ་ཅིག་བསྒྱུར་ཡོད། མཇུག་མ་ལྡི་ལི་བོད་ཁང་ལ་འདི་འདྲའི་འཆར་གཞི་ཅིག་འདུག་དེ་ཁྱེད་རང་བསྒྱུར་བཞག་པ་འདི་མར་སྤྲད་ན་ཟེར། དེ་འདྲའི་བཀའ་ཕེབས་སོང་། ལགས་སོ་ཟེར་མར་ཕུལ་ཡིན། བྱས་ནས་མཇུག་མ་ད་ལྡི་ལི་བོད་ཁང་ནས་ད་ལྟ་ལྷ་ལུང་པའི་འགྱུར་ཟེར་ནས་མར་ཐོན་བཞག་པ་འདི་ཕྱག་དེབ་འདི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཅིག་ཡོད་གི་ཡོད་གི་ལ་ཡང་ཡང་དེ་འདྲ་ཅིག་སྟོན་དགོས་ག་རེ་ཡིན་པ་བསམ་པ་དེ་འདྲ་ཡོང་སྲིད་རེད། ད་ཁོ་གནད་འགག་ཆེ་ཡ་ཟེར་གང་ཡང་མི་འདུག་སྟེ། བྱས་ཙང་བསྟན་འཛིན་ཤེས་རབ་ལགས་དེ་དུས་མ་གིར་ལྡི་ལི་བོད་ཁང་ལ་ཕྱག་ལས་གནང་གི་ཡོད་རེད། དེ་འདྲ་བྱེད་དུས་ཁོ་དེ་འདྲའི་དེབ་ཅིག་ཐོན་དང་ཐོན་ས་རེད་དེ། ཡིན་ན་ཡང་ད་འདི་ཡང་མི་མང་པོ་ཅིག་གིས་ཀློག་བདེ་པོ་ཡོང་ངེས་ཆེད་དུ་གོ་བདེ་ཞིག་ཐོག་ནས་ཅིག་བྲིས་ཐུབ་ན་ཡག་པོ་མེད་འགྲོ་ཟེར་ཅིག་ལོ་མང་པོའི་རིང་ནས་ཁོ་རང་དོན་གཉེར་བྱས་ནས་དཀའ་ལས་བརྒྱབ་ནས། མཇུག་མ་དེ་འདྲས་ཅིག་བྲིས་ཐུབ་ན་ཨ་ནི་དཔེ་མཛོད་ཀྱིས་པར་རྒྱག་གི་རེད་པས་ཟེར། ད་ལོ་མང་པོ་གོང་ནས་ང་གཉིས་བཀའ་མོལ་བྱུང་། དུས་དེ་ཡིན་དང་ཡིན་ཟེར། ད་དུས་ཚོད་རིགས་དེ་ཁོ་འགྱུར་གཉིས་གསུམ་ག་ཚད་ཡོད་ན་ཡང་ཁོ་ཡག་ཐོག་ཡག་བརྩེགས་རེད་མ་གཏོགས་གི་དེ་ཞིག་ང་ཚོ་གི་ཚོང་རྒྱབ་ཡས་ཀྱི་ཅིག་པར་སྐྲུན་གྱི་བདག་དབང་དང་ཐོབ་ཐང་ཟེར་དེ་འདྲའི་རྙོག་དྲ་ཆེ་ནི་གང་ཡང་ཡོད་མ་རེད། དེ་ཡག་པོ་ཞེ་དྲག་འདུག་ག་ཟེར་ལབ་ནས་ལོ་མང་པོ་ཞེ་དྲག་དཀའ་ལས་བརྒྱབ་ཡོད་རེད། རྩ་བའི་ཁོ་རང་ཕྱག་ལས་གནང་གི་ཡོད་རེད་དེ། དེ་བྱས་ནས་ད་མ་གཞི་རྒྱས་པ་དེ་ཁོ་རང་གིས་གསུང་གི་རེད། བྱས་ནས་སྔ་མའི་གི་དེབ་དེ་ཚོ་ནང་ལ་ཡང་མཐའ་ལ་ཕྲན་བུ་དེབ་ག་རེ་ཡིན་ནའང་ཁོ་ཏོག་ཙམ་ཆད་ལྷག་ཤོར་ཡོང་གི་འདུག་བ། དེ་འདྲས་ཀྱི་བཅོས་ཡས་བཟོ་འདྲ་བོ། ཨ་ནི་སྔ་མའི་གི་དེབ་བསྒྱུར་མཁན་དེ་ཚོ་ལ་དངོས་སུ་བཅར་ནས་བཀའ་འདྲི་ཞུ་ཡས་ལ་མཚོན་པའི་གི་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་འདུག་བྱེད་དུས་ད་ག་ལ་གང་འཚམ་གྱི་དེ་ཡག་པོ་བྱུང་བསྡད་ཡོད་རེད་བསམ་གྱི་འདུག་མ་གཞི་རྣམ་པ་ཚོ་ཕྱག་ལ་དེ་རིམ་པས་སླེབས་ཡོང་གི་རེད་པ། བྱས་ཙང་དེ་འདྲས་ཀྱི་དེབ་ད་མདོར་བསྡུས་ན་དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་རྩ་ཆེན་པོ་དེ་ཨ་ནི་དེ་རིང་བོད་ཀྱི་དཔེ་མཛོད་ཁང་ནས་ད་ག་རེ་ཟེར་དགོས་རེད་དེ། འགྲེམས་སྤེལ་ཞུ་ཡས་ཀྱི་གོ་སྐབས་བྱུང་བ་འདི་གཅིག་ནས་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་། ཨ་ནི་གཉིས་ནས་དེ་རིང་དེབ་འདི་དབུ་འབྱེད་བྱེད་མཁན་ཨ་ནི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ཕེབས་ཐུབ་པ་འདི་དམིགས་བསལ་གྱི་དགའ་པོ་ཞེ་པོ་ཅིག་བྱུང་། རྣམ་པ་ཚོས་མཁྱེན་མཁྱེན་པ་རེད། ཞུ་དགོས་ཡོད་མ་རེད་དེ། རིན་པོ་ཆེ་གིས་ད་སྐྱབས་མགོན་རིན་པོ་ཆེ་གི་དབུ་འོག་དཔུང་འདེགས་བྱས་ནས་ད་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་ནང་ལ་ད་ལོ་30་ལྷག་ཡིན་པ་ཡོད། དེ་འདྲ་ཅིག་ལ་སྐུ་ལས་བསྐྱོན་པ་དང་། དེ་ནས་སྤྱི་འཐུས་ཚོགས་གཙོ་ལོ་མང་། དེ་ནས་བཀའ་བློན་ཁྲི་པ་ལོ་མང་། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་ཕྱག་རོགས་བྱས་ཏེ་བཀའ་ཅི་གསུང་བསྒྲུབས་ནས། ཅིག་སྤྱིར་བཏང་གི་སྐུ་མདུན་གྱི་རྣམ་ཐར་ཤེས་པ་ཙམ་མ་ཡིན་པར་དངོས་སུ་ལག་ལེན་ཐོག་ནས་ཆ་ཚང་གནང་བསྡད་མཁན་ཅིག་ཡིན་དུས། དེ་འདྲའི་འབྲེལ་བ་ཆེན་པོ་ཆགས་བསྡད་པ་ཅིག་ཡིན་དུས། དེ་རིང་རིན་པོ་ཆེ་འདུག་ནས་ཕེབས་ནས་དབུ་འབྱེད་བྱེད་ཡས་ཀྱི་དེ་གོ་སྐབས་བྱུང་བ་འདི་སྐལ་བ་བཟང་པོ་ཅིག་ཞེ་པོ་ཅིག་བྱུང་། མ་གཞི་ཐུགས་རྗེ་ཆེ་ཟེར་བཀའ་མོལ་འདི་རྗེས་ལ་ཡོང་གི་རེད་དེ། ང་སང་སང་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནི་ད་ལྟ་འདིའི་རྗེས་ལ་ནི་རིན་པོ་ཆེ་གིས་བཀའ་སློབ་གནང་ཡས་དང་། རིན་པོ་ཆེ་བཀའ་སློབ་རྗེས་ལ་ད་ལྟ་སྒྱུར་པ་པོ་བསྟན་འཛིན་ཤེས་རབ་ལགས་ནས་ནི་ཕྱག་དེབ་དང་འབྲེལ་བའི་གསུང་བཤད་གནང་ཡས་དེ་འདྲ་ཡོད་ཙང་། ངས་དེ་མང་པོ་ཅིག་ཞུ་མི་དགོས་བྱས་ཏེ་བཞག་ཡིན། ཐུགས་རྗེ་གནང་། ཕྱག་དེབ་དབུ་འབྱེད་འདི་རིན་པོ་ཆེ་ལ་གནང་རོགས་གནང་ཞུ་ཡས་ཡིན། དེ་རིང་འདི་༸གོང་ས་༸སྐྱབས་མགོན་ཆེན་པོའི་རང་རྣམ་གཉིས་པ། བཙན་བྱོལ་དུ་རང་དབང་ཞེས་པའི་ཕྱག་དེབ་བོད་བསྒྱུར་དབུ་འབྱེད་ཀྱི་མཛད་སྒོ་ལ་ཕེབས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་མཆོག། སྒྱུར་བ་པོ་སྐུ་ཞབས་བསྟན་འཛིན་ཤེས་རབ་ལགས། དཔེ་མཛོད་དྲུང་ཆེ་ཡོད་པའི་འབྲེལ་ཡོད་ལས་བྱེད་རྣམ་པ། ད་ག་ནང་བཞིན་ཕྱི་ལོགས་ནས་ཕེབས་པའི་དྲིན་ཅན་སྐུ་མགྲོན་རྣམ་པ་ཚང་མ་ལ་ཡ། ཐོག་མ་དེ་༸གོང་ས་མཆོག་གི་རང་རྣམ་གཉིས་པའམ་རང་རྣམ་རྒྱས་པ་དེ། དེ་སྔོན་བོད་སྐད་ལ་ཐེངས་གཅིག་བསྒྱུར་ནས་པར་འགྲེམས་ཟིན་པ་གཅིག། ད་དུང་ཡང་བསྐྱར་བསྐྱར་ཞུས་ཀྱི་ཐོག་ནས་འགྱུར་གཉིས་པ་གཅིག། དཔེ་མཛོད་ཁང་ནས་པར་སྐྲུན་གནང་། པར་སྐྲུན་གནང་བ་ནང་བཞིན་དེ་རིང་མང་ཚོགས་ནང་ལ་འགྲེམས་སྤེལ་དབུ་འབྱེད་ གནང་ཡག་གི་སྐལ་བཟང་གོ་སྐབས་འདི་ལ་ང་རང་བཅར་རྒྱུ་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོའི་ཚོར་སྣང་བྱུང་། གོང་ས་མཆོག་གི་མཛད་རྣམ་རྒྱ་མཚོ་ལྟ་བུ་ཞིག་ཡོད་པའི་ནང་ནས། རང་རྣམ་སྔ་ཕྱི་གཉིས་པོ་དེ་ཐུགས་གལ་ཆེ་ཤོས་གཅིག་གི་གྲངས་ཆགས་ཀྱི་ཡོད་རེད། སྤྱིར་བཏང་གོང་ས་མཆོག་གི་མཛད་པ་འཕྲིན་ལས་སྐོར་ལ་ཡ། སྐུའི་རྣམ་ཐར་སྐོར་ལ་ཡ། ཕྱི་རྒྱལ་གྱི་རྩོམ་པ་པོས་བྲིས་པའི་སྐད་ཡིག་གཞན་དག་གི་ནང་ལས་དེབ་ཕྲེང་མི་ཉུང་བ་ཅིག་ཡོད་རེད། བོད་རིགས་རྩོམ་པ་པོ་ཚོས་ཡང་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་བྱེ་བྲག་པ་སོ་སོའི་ཐོག་ལ་རྩལ་དུ་བཏོན་ནས་བྲིས་བཞག་པ་དེ་འདྲ་ཡང་སྣ་ཚོགས་ཅིག་འདུག་ཡང་འགའ་ཤས་ཀྱིས་སྙན་ཚིག་གི་ལམ་ནས་རང་སོ་སོའི་ཚོར་སྣང་སྟོན་པ་དེ་འདྲའི་མང་པོ་ཡོད་རེད། ལྷག་པར་དུ་གཞུང་འབྲེལ་གྱི་གོང་ས་མཆོག་གི་མཛད་རྣམ་ད་དེབ་ཐེར་ཡོངས་སུ་རྫོགས་པ་རབ་ཅིག་ཐོག་མ་སྐུ་ཡིག་ཚང་ནས་དབུ་འཛུགས་གནང་། འདི་རྗེས་མ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་ཐུགས་འགན་གཙང་མ་རུ་བཞེས་བྱས། ད་ད་ལྟ་དེབ་ཕྲེང་ག་ལ་གང་འཚམ་ཅིག་ཐོན་ཚར་ཡོད་རེད། ད་དུང་མང་བ་ཅིག་ཐོན་རྒྱུ་བསྡད་ཡོད་རེད། དེ་ཚོ་ཚང་མའི་དཀྱིལ་ནས་ད་ལྟ་ངའི་རང་རྣམ་གཉིས་པོ་དེ་ལ་ཡ་དམིགས་ཀྱིས་བཀར་ནས་ཐུགས་གལ་ཆེན་པོ་རེད་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། རྣམ་ཐར་གྱི་རིགས་དེ་ལ་འབྲི་སྲོལ་མི་འདྲ་བ་གསུམ་རབ་ཞིག་རེད། འབྲི་སྲོལ་དང་པོ་དེ་རང་རྣམ་གྱི་ཚུལ་དུ། གང་གི་རྣམ་ཐར་ཡིན་པ་དེ་རང་ཉིད་ཀྱིས་གསུངས་བཞག་པ་དེ་ལ་ཡང་ང་ཚོ་བོད་སྐད་ལ་རང་རྣམ་ཟེར་ནས་ལབ་དགོས་རེད། ནུབ་ཕྱོགས་པའི་སྐད་ལ་ཡ་ཨོ་ཊོ་ཡིན་ནས་ལབ་ཀྱི་འདུག་ཨོ་ཊོ་བའི་གྷ་ར་ཕི། དེ་ནས་ཡང་སློབ་མའམ་གཟུར་གནས་པའི་མི་གཞན་དག་གིས་ཨ་ནི་རང་གི་བླ་མ་དང་ཡང་མིན་ན་སྐྱེས་ཆེན་དམ་པ་ཆེ་བ་ཕ་སུ་ཡིན་ན་དེའི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་བཅས་དེ་བང་བསྒྲིགས་ནས་འབྲི་ཡག་གི་ལམ་སྲོལ་ཅིག་ཡོད་རེད། ད་དེ་ལ་ཡང་རྣམ་ཐར་ཟེར་ནས་ལབ་ཀྱི་རེད། ཡང་སྐབས་རེ་འབྲི་སྲོལ་གསུམ་པ་རབ་དེ་ཕལ་ཆེར་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གནས་སྟངས་རབ་ཅིག་རེད། ཆོས་ཀྱི་རྒྱུན་བྱེ་བྲག་པ་ཅིག་གིས་རྒྱུན་རིང་གི་ནང་ཕེབས་པ་དང་། ཡང་མིན་ན་དགོན་སྡེའམ་གདན་ས་བྱེ་བྲག་པ་ཅིག་གི་གདན་རབས་ཀྱི་ནང་ཕེབས་པ། དེ་ཚོའི་རིགས་དེ་ཆོས་དེ་དང་དེའི་ཡི་དམ་དེ་དང་དེའི་ཆོས་འབྱུང་དང་བླ་བརྒྱུད་བྲིས་པའི་སྐབས་ལ་དེའི་ནང་ནས་བླ་བརྒྱུད་འདི་འདྲའི་ཅིག་ལ་མཁས་པ་དེ་སྐྱེས་བུ་དམ་པ་འདི་འདྲའི་བྱུང་བ་རེད་ཟེར་ནས་དེའི་མཛད་རྣམ་བྲིས་པ། ཡང་མིན་ན་གདན་ས་སོ་སོའི་རང་རང་གི་ཆོས་འབྱུང་གི་ནང་ལ་མཁན་པོ་དང་བླ་མའི་གདན་རབས་ཅིག་སླེབས་པ། འདི་འདྲའི་རིགས་ད་རགས་པ་ཙམ་བྱས་པ་ཡིན་ན་གསུང་དགོས་སུ་རབ་ཅིག་རེད། རང་རང་གི་སྐུ་ཚེའི་མཛད་སྤྱོད་སྐོར་ལ་སོ་སོས་བྲིས་པ་ཡིན་ནའི་རེད། མི་གཞན་པས་བྲིས་པ་ཡིན་ནའི་རེད། དེ་ད་གསུང་རབ་ཡན་ལག་12་ཀྱི་སྡེ་ཚན་རབ་ཅིག་ཕྱེ་བ་ཡིན་ན། དེ་ལྟ་བུ་བྱུང་བའི་སྡེ་ཚན་ནང་ཚུད་ཡག་གི་བཟོ་རབ་ཅིག་རེད། དེ་ལྟ་བུ་བྱུང་བ་ཟེར་ཡ་དེ། ད་ཕལ་སྐད་ནང་བྱས་པ་ཡིན་ན་བྱུང་རབས། སྤྱིར་བཏང་བྱུང་རབས་ཟེར་ཡ་དེ་ང་ཚོ་བོད་པའི་བྱུང་རབས་ཀྱི་གནས་སྟངས་དེ་དེ་ཞན་པོ་ཡོད་རེད། བོད་ཀྱི་ནང་ན་བྱུང་བ་རིག་པ་དེ་དམིགས་ཀྱིས་བཀར་ནས་ རིག་གནས་གཞན་པ་ནང་བཞིན་དར་ཁྱབ་མ་ཕྱིན་པའི་དབང་གིས་ང་རང་ཚོ་ལ་བྱུང་བ་རིག་པ་བརྟན་པོ་ཞིག་གང་ཡང་ཡོད་མ་རེད། ཧིས་ཊོ་རི་ཟེར་ཡ་དེ་ཧིན་དི་སྐད་ལ་ཨི་ཏི་ཧཱ་སི། ཨི་ཏི་ཧཱ་སི་ཟེར་ཡ་དེ་དེ་ལྟ་བུའི་བྱུང་བ་ཨི་ཏི་ཧཱ་སི་ད་ག་རང་སྒྲ་ཐད་སྒྱུར་རང་རེད། གསུང་རབ་ཡན་ལག་12ཀྱི་ནང་ཚན་གྱི་དེ་ལྟ་བུའི་བྱུང་བ་ཟེར། དེ་ལྟ་བུའི་བྱུང་བའི་ཡན་ལག་གི་ནང་ན། གང་ཟག་བྱེ་བྲག་པའམ། གང་ཟག་བྱེ་བྲག་པ་དེའི་སྐུ་ཚེའི་དུས་ཀྱི་སྤྱི་ཚོགས། དགེ་འདུན། བསླབ་པ་སློབ་གཉེར་བྱེད་སྟངས། ཆབ་སྲིད། དཔལ་འབྱོར། མང་པོ་ཅིག་དེ་ནང་རང་བཞིན་གྱིས་ཐོན་ཡ་ཅིག་ཡིན་ཙང་། སྤྱིར་བཏང་བྱས་པ་ཡིན་ན་རྣམ་ཐར་ཟེར་ཡག་གི་རིགས་དེ་བྱས་ཏེ། དེ་བྱུང་རིག་པའི་ཆ་ཤས་ཅིག་ལ་བརྩི་དགོས་ཆགས་བསྡད་ཡོད་རེད། ཡིན་ནའི་ང་ཚོ་བོད་པས་རྣམ་ཐར་ཟེར་ནས་བཏགས་པ་དེ། ད་ལྟ་བར་ཉམས་ཞིབ་ཅན་ཕལ་ཆེར་བྱུང་ཡོད་ས་མ་རེད། དེ་ག་དུས་ཚོད་ཅིག་ནས་བྱུང་བ་ཡིན་ན་ཧ་གོ་མི་འདུག་ངས་ཞུ་ཡ་མེད། ཡིན་ན་ཡང་ང་རང་ཚོའི་དྲན་ཐོག་ལ་མཇལ་ཡ་ཡོད་པ་ཚང་མ་བླ་མ་སྐྱེས་ཆེན་དམ་པ་ཚོའི་སྐུ་ཚེའི་ལོ་རྒྱུས་དེ་ལ་ཡ། རྣམ་ཐར་ཟེར་ཡག་གི་མཚན་སྨོས་ཡག་གི་ལམ་སྲོལ་ཅིག་བོད་པས་གསར་གཏོད་རེད། བོད་པས་གསར་གཏོད་བྱས་པའི་ནང་པའི་རིག་གནས་དང་ནང་པའི་རིག་པའི་གཞུང་ལུགས་ཀྱི་གནས་ཚུལ་ནང་བོད་མི་རང་གིས་གསར་གཏོད་བྱས་པའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ནང་ནས་ངས་འདི་སྐུ་ཚེའི་བྱུང་བ་ལ་ཡ་རྣམ་ཐར་ཟེར་བྱས་ནས་བཏགས་པ་དེ་ཡག་པོ་ཞེ་པོ་བྱུང་ཤག་བསམ་གྱི་འདུག་རྣམ་ཐར་ཟེར་ཡག་གི་མིང་ཚིག་དེ་གཅིག་ལ་སྐྱེས་བུ་དམ་པ་ཚོའི་སྐུ་ཚེའི་བྱུང་བ་དེ་ལ་རྣམ་ཐར་ཟེར་ཅིག་བཏགས་ཡོད་རེད། ཡང་གཞན་པ་གཅིག་ལ་ཡ། བོད་ཀྱི་ཞབས་གཞས་ཀྱི་ནང་ལ་ལྷ་མོ་འཁྲབ་པའི་སྐབས་ལ་བཏང་ཡག་གི་གཞས་གདངས་དེ་ལ་རྣམ་ཐར་ཟེར་ནས་ལབ་དགོས་རེད། ཕལ་ཆེར་དེ་གཉིས་ལས་གཞན་པ་ཅིག་གིས་སྤྱིར་བཏང་རྒྱུན་སྤྱོད་སྐད་ཀྱི་ནང་ལ་བེད་སྤྱོད་གཞན་པ་ཨ་ཡོད་བསམ་འདུག་ཡིན་ནའི་གཞུང་ལུགས་སྐད་ཀྱི་ནང་ལ་རྣམ་པར་ཐར་པའི་སྒོ་གསུམ། ཐར་པ་དང་འཆིང་བ་འཆིང་གྲོལ་གྱི་རྣམ་གཞག་བཤད་པའི་སྐབས་ལ། ངེས་ལེགས་ཀྱི་ཆ་དེ་བྱས་ཏེ་རྣམ་ཐར་ཟེར་ཡག་ཁོངས་འགྲོ་བ་རེད་བ། རང་རྣམ་བྲི་ཡག་གི་ལམ་སྲོལ་དེ་ཕལ་ཆེར་ནང་པའི་ནང་པའི་རིག་གཞུང་གི་གནས་ཚུལ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་སྟོན་པ་ཐུགས་རྗེ་ཅན་རང་ཉིད་ཀྱི་མཛད་པ་12ཀྱིས་མཚོན་པའི་སྐུ་ཚེ་གི་བྱུང་རིམ་བྱས་ཏེ། མདོའི་ནང་བྱས་པ་ཡིན་ན། མདོ་ཚན་བྱེ་བྲག་པ་བྱས་པ་ཡིན་ན་གཉིས་རང་རེད། རྒྱ་ཆེར་རོལ་པའི་མདོ་དང་། མངོན་པར་འབྱུང་བའི་མདོ། མངོན་པར་འབྱུང་བའི་མདོ་གི་མཚན་སྨོས་སྟངས་ནས་བྱས་པ་ཡིན་ན། སངས་རྒྱས་ཀྱིས་མངོན་པར་འབྱུང་བའི་མདོ་དེ་དེ་བྱུང་རིག་པའི་སྡེ་ཚན་གྱི་ནང་ལ་གཏོགས་པ་བྱུང་བ་ཟེར་ཡག་གི་ཚིག་དེ་བེད་སྤྱོད་གནང་ཡ་དེ། ད་རྒྱ་ཆེར་རོལ་པ་ཟེར་ཡ་དེ། སྟོན་པའི་མཛད་པ་དེ་བྱས་ཏེ། ཕྱོགས་གཅིག་ནས་རྒྱ་ཆེན་པོ་ཡིན་པའི་གནས་སྟངས་གཅིག་དང་། ཕྱོགས་གཞན་པ་གཅིག་ནས་ཀུན་ཕན་ཡིད་དུ་འོང་བ། རོལ་པ་ཟེར་ཡ་དེ་ཡིད་དུ་འོང་བའི་རྣམ་གཞག་ལ་ལ་ལིཏ། ལེགས་སྦྱར་གྱི་ལ་ལིཏ་ཟེར་ཡ་དེ་སྙན་པོའམ་ཡིད་དུ་འོང་བའམ་ཡིད་འཕྲོག་པ་དེ་འདྲ་ཅིག་ལ། བྱས་ཙང་རྒྱ་ཆེར་རོལ་པ་ལ་ཡ། ད་དེ་མ་ཡིན་པའི་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར། མདོ་སྡེ་གཞན་པའི་ནང་ལོགས་ལས་ཟུར་ཟུར་ཙམ་མང་པོ་ད་ཡོང་གི་རེད། ལྷག་པར་དུ་འདུལ་བ་ལུང་སྡེ་བཞིའི་ནང་ལོགས་ལས་ཡང་སེ་ཡོད་རེད། ད་ཕལ་ཆེར་མཛད་པ་12ཀྱིས་མཚོན་པའི་སངས་རྒྱས་ཀྱི་མཛད་པ་ ཡོངས་རྫོགས་པ་དེ་འདུལ་བ་ལུང་ནང་ལ་མ་སླེབས་པ་ཧ་ལམ་དཀོན་པོ་ཡིན་གྱི་རེད་བསམ་འདུག་འདུལ་བ་ལུང་ནང་སླེབས་སྟངས་དེ་ཡང་འདུལ་བའི་བཅས་པའི་བྱུང་བའམ་གླེང་གཞི་གི་ཆ་ནས་སླེབས་པ་ཅིག་མ་གཏོགས་སངས་རྒྱས་རང་གི་མཛད་པ་བསྟན་པའི་ཆེད་དུ་གསུངས་པ་ཅིག་མིན་པ་ཆགས་བསྡད་པ་རེད། བདག་ཉིད་ཆེན་པོ་གྷན་དྷི་ཡིས་ཁོ་རང་གི་རང་རྣམ་དེ་བྲིས་གནང་པའི་སྐབས་ལ། རྒྱ་གར་མཁས་པ་ཅིག་གིས་ཁོང་ཞུས་བཞག་སོ་སོའི་ལོ་རྒྱུས་བྲིས་ཡ་དེ་སོ་སོའི་བྱུང་བ་བྲིས་ཡ་དེ། ནུབ་ཕྱོགས་པའི་ལམ་སྲོལ་ཅིག་རེད། ཤར་ཕྱོགས་པ་དང་རྒྱ་གར་བ་ལ་ཡ་མི་གཞན་པས་བྲིས་དགོས་རེད་མ་གཏོགས་སོ་སོ་སོས་ངས་འདི་བྱས་པ་ཡིན་ངས་འདི་བྱས་པ་ཡིན་ཟེར་ནས་རང་རྣམ་བྲིས་པའི་ལུགས་སྲོལ་དེ་ཡོད་མ་རེད། དེ་ནུབ་ཕྱོགས་པའི་ཤན་ཞུགས་རེད་ཟེར་ནས། དེ་གྷན་དྷི་ཡིས་དམིགས་ཀྱིས་བཀར་ནས། འདི་འདྲས་འདི་འདྲས་ཡོད་རེད་ཟེར་ནས་མཐུན་དཔེ་དེ་གས་བཀོད་མི་འདུག་སྟེ། འདི་ངའི་མཐོང་ཚུལ་ལ་ཡང་ནུབ་ཕྱོགས་པའི་ཤན་ཞུགས་པ་ཅིག་མཐོང་གི་མེད། ལྷག་པར་དུ་ངའི་མི་ཚེ་ནང་ལ་བདེན་པའི་རྣམ་གཞག་གི་ཐོག་ལ་སྒྲུབ་པ་ཉམས་ལེན་བྱས་པ་དེ་རྣལ་འབྱོར་སྒོམ་རྣལ་འབྱོར་ཉམས་སུ་བླངས་པ་དེ་ཇི་མ་ཇི་བཞིན། སྒྲོ་འདོགས་དང་སྐུར་འདེབས་གང་ཡང་མེད་པར་ཇི་མ་ཇི་བཞིན་བསྟན་གྱི་ཡོད་པ་ཡིན་ཙང་། བདེན་པ་སྨྲ་བའི་ཆ་ཤས་ཤིག་ཆགས་ཀྱི་རེད། བདེན་པ་སྨྲ་བའི་ཆ་ཤས་དེ་གལ་སྲིད་ནུབ་ཕྱོགས་པའི་ལད་ཟློས་ཡིན་པ་ཡིན་ན་ཡང་ལད་ཟློས་བྱེད་མི་ལོ་བ་ཅིག་གང་ཡང་མ་རེད་པ། དེ་རླབས་ཆེན་པོ་རེད་འདུག་བྱས་ཙང་ང་རང་ཚོའི་སྐྱེས་བུ་དམ་པའི་མཛད་འཕྲིན་ལ་ཡ་རྣམ་ཐར་བྱས་ནས་བྲིས་ཡག་གི་རྒྱབ་ལྗོངས་ཀྱི་ཐོག་མའི་དགོངས་གཞི་དགོས་པ་རབ་དེ། དཔེར་ན་རྣམ་ཐར་མང་པོའི་ནང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་ཐར། རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེན་མོ་ནང་ལ་མར་བྲིས་པའི་སྐབས་ལ། ས་བཅད་དེ་གཞན་དང་མི་འདྲ་བ་ཅིག་ཡོད་རེད། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། གཉིས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ། ས་བཅད་གསུམ་གྱི་ནང་ན། ད་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ་ཟེར་ཡ་དེ། དགུང་ན་ཕྲ་མོའི་གནས་སྐབས་ཀྱི་སྐུ་འཁྲུངས་སྟངས་དང་འཁྲུངས་པའི་རྗེས་ལ་ཡ། ཨ་ནི་ཅིག་ཐོག་མའི་ཐ་སྙད་ཀྱི་རིགས་སྣ་ཚོགས་བྱུང་སྟངས་རེད་བྱས། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའམ། འཁོར་བ་ནས་ཐར་པ་སྒྲུབ་པའི་ལམ་གྱི་རིམ་པར་ཇི་ལྟར་སྒྲུབ་པའི་ཚུལ་དེ་ལ། ཨ་ནི་རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་ཟེར་ཡ་དེ་རེད། ཡོན་ཏན་བརྙེས་པའི་ཚུལ་དེ་མང་ཆེ་བ་ཅིག་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་བརྙེས་སྟངས་དེ་རེད། རྗེ་བདག་ཉིད་ཆེན་པོའི་རང་རྣམ་གྱི་ནང་ལོགས་ལས། རང་རྣམ་ཚིགས་བཅད་པའི་ནང་ལོགས་ལས། སྡོམ་རྒྱབ་དུས་སྐབས་ལ་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་བཞིན་འདུན་མ་ལེགས་ཏེ་གདའ། འདུན་མ་ལེགས་ནས་གདའ་ཟེར་གསུངས་པ་ནང་བཞིན་དེ་ཁོ་ང་རང་ཚོའི་ག་རེ་ཟེར་དགོས་རེད། རྣམ་ཐར་ལ་འཇུག་པའི་རིམ་པ་དེ་བལྟས་པ་ཡིན་ན། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་སྦྱོར་བ་གཅིག་ལ་ཡ། སྦྱོར་བ་ཟེར་ཡ་ངས་ད་ལྟ་ཚིག་འདི་བེད་སྤྱོད་བཏང་ཡ་དེ། དབྱིན་ཇི་སྐད་ཀྱི་ཨེགས་པེ་རི་མེན་ཊི་དང་། ཧིན་དིའི་ནང་ལ་པར་ཡོག་ཟེར་ཡ་དེའི་དོན་དག་ལ་བེད་སྤྱོད་བཏང་གི་ཡོད། གང་ཞེ་ན། ལེགས་སྦྱར་གྱི་པར་ཡོག་ཟེར་ཡ་དེ་ང་ཚོ་བོད་སྐད་ལ་པར་ཡོག་མཱརྒ་ལ་སྦྱོར་ལམ་ཟེར། ཚོགས་ལམ་གྱི་རྗེས་ལ་སྦྱོར་ལམ་ཟེར་ཡ་དེ་ད་ཨེགས་པེ་རི་མེན་ཊི་གི་དོན་དག་རེད་ཅི་རེད། བྱས་ཙང་གྷན་དྷིས་ My Experiment with Truth ཁོ་རང་གི་རང་རྣམ་ལ་ཡ། ས་ཏྱ་གི་པར་ཡོག་ཟེར་ཡ་དེ། དོན་དག་གཞན་པ་གཅིག་ནས་ཕྱོགས་གཞན་པ་གཅིག་ནས་འགྲེལ་བརྗོད་བྱས་པ་ཡིན་ན། རྣམ་ཐར་ཟེར་ཡ་གི་ཚིག་དེ་ཐག་ཉེ་པོ། རྣམ་ཐར་གོ་དོན་ལེན་སྟངས་དང་གཅིག་པ་རེད་ཅི་རེད། བྱས་ཙང་ང་རང་ཚོའི་བོད་ཀྱི་ནང་པའི་བསྟན་པ་དར་ཁྱབ་བྱུང་བའི་རྗེས་ཀྱི་གནས་སྟངས་དང་དེ་སྔོན་གྱི་གནས་སྟངས་ག་པར་བལྟས་པ་ཡིན་ནའི། སྐྱེས་བུ་དམ་པ་ཚོས་རང་རང་གི་མཛད་པ་དེ་བྱས་ཏེ། ཡང་མིན་ན་སློབ་མས་བྲིས་པའི་རྣམ་ཐར། ཡང་མིན་ན་རང་ཉིད་ཀྱིས་བྲིས་པའི་རང་རྣམ། རང་རྣམ་ད་དཀོན་པོ་རབ་ཅིག་རེད། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ལ་ཆ་མཚོན་པ་ཡིན་ན། བྱ་བྲལ་བའི་རྣལ་འབྱོར་པ་ཆེན་པོ། ཞེ་པོ་ཅིག་རེད་དེ། ཡིན་ནའི་ཐ་མ་རང་རྣམ་དང་མགུར་འབུམ་གཉིས་བསྡོམས་པའི་ཐོག་ནས་མི་ལ་རས་པའི་སྐུ་ཚེ་གཅིག་གི་མཛད་པ་རྣམ་ཐར་གང་ག་མཛད་སྤྱོད་གང་ག་རྟོགས་ཐུབ་པ་ཡོང་ཡ་དེ། ངས་ཁྱོད་ཞེ་པོ་ཅིག་ནས་ག་རེ་ལབ་སྙིང་འདོད་པ་རེད་ཟེར་ན། རང་རྣམ་འབྲི་ཡག་གི་ལམ་སྲོལ་དེ་ནུབ་ཕྱོགས་ནས་དཔེ་བལྟས་པ་མ་རེད་ལ། བོད་ལ་སྔོན་ལ་མེད་པ་ཅིག་མ་རེད། བོད་ལ་སྔོན་ལ་མེད་པ་ཙམ་མ་ཟད་པའི་ནང་པའི་སྤྱི་ཚོགས་ཀྱི་ནང་ལ་སྔོན་ལ་མེད་པ་ཅིག་མིན་པ་ཅིག་ནང་པའི་སྤྱི་ཚོགས་ཀྱི་གནའ་བོའི་སྲོལ་རྒྱུན་ཡིན་པ་ཅིག་དེ་ང་ཚོས་ངེས་པར་དུ་མཁྱེན་དགོས་ཡ་ཅིག་ད་དེ་ལ་ཡང་རྣམ་ཐར་ཞེས་པའི་མིང་བཏགས་སྟངས་དེ། བོད་པའི་རྣམ་དཔྱོད་ཀྱི་རྩལ་ཆེན་པོ་ཅིག་ཡིན་པ་ལ་ཡང་ངོས་འཛིན་བྱས་ཆོག་གི་རེད་བསམ་འདུག་ད་འདི་ད་ག་ཚོད་འཁྲུལ་བཤད་བཟོ་འདྲ་ཅིག་རེད། བོད་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་གདུལ་ཞིང་དུ་བདག་གིར་བཞེས་པ་ཅིག་ཡིན་པ་དང་། མི་ཡི་འགྲོ་བ་ཐོག་མ་བྱུང་བ་ནས་བཟུང་སྟེ་ད་ལྟའི་བར་དུ། སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ནས། ཆོས་ལྡན་གྱི་ཞིང་ཁམས་ཅིག་གི་ངོ་བོ་ལ་ཡང་གནས་པ་དང་། སྤྱན་རས་གཟིགས་ཀྱི་སྤྲུལ་པའི་བཀོད་པ་བསམ་གྱིས་མི་ཁྱབ་པའི་སྒོ་ནས། སྐབས་རེ་རྒྱལ་བློན་བྱང་ཆུབ་སེམས་དཔའ། ལོ་ཙཱ་བ། པཎྜི་ཏ། མི་ཕལ་པ། ཅི་རིགས་སྣ་ཚོགས་ཀྱི་རྣམ་པར་བཞེས་ནས། གངས་ཅན་གྱི་འགྲོ་བའི་དོན་མཛད་པ་ཅིག་རེད། དེའི་ནང་ནས་རྗེ་བདག་ཉིད་ཆེན་པོས་རི་བོ་དགེ་ལྡན་པའི་བསྟན་པའི་སྲོལ་འབྱེད་པའི་རྗེས་ལ་ཡ། རྒྱལ་བ་སྐུ་ཕྲེང་ན་རིམ་དང་པཎ་ཆེན་སྐུ་ཕྲེང་ན་རིམ་རྒྱལ་བ་ཡབ་སྲས་གཉིས་ཟེར་ཡག་གི་ད་བོད་ཀྱི་བླ་ཆེན་ཚང་མའི་ནང་ནས་འབུར་དུ་དོད་པའི་བླ་ཆེན་གཉིས། དེ་འབུར་དུ་དོད་དགོས་ཡ་དེ་ག་རེ་རེད་ཟེར་ན། བོད་ཁམས་སྐྱོང་པའི་སྐབས་ལ་ཡ། སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་སྨོས་མེད་ཀྱི་ཐོག་ལ་སྤྱན་རས་གཟིགས་ལ་ག་དུས་ཡིན་ནའི་ལམ་སྟོན་ཟེར་ནས་མི་འདུག་རིགས་ཀྱི་བདག་པོ་ཟེར་ནས་མི་འདུག་སྤྱན་རས་གཟིགས་སྤྱིར་བཏང་བསྐལ་པ་མང་པོའི་སྔོན་ནས་སངས་རྒྱས་ཚར་ཟིན་པ་ཡིན་ན་ཡང་ད་ལྟའི་གནས་སྐབས་ལ་རྣམ་འདྲེན་བཞི་པའི་བསྟན་པ་འདིའི་སྐབས་ལ་བྱང་ཆུབ་སེམས་དཔའི་ཚུལ་བཟུང་བ་ཅིག་རེད། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་གི་གཅིག་ཆགས་བསྡད་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྡེ་མང་པོའི་ནང་ལ། དྲི་བ་དྲིས་ལན་བསླབ་བྱ་གནང་མཁན་གྱི་ཉེ་བའི་སྲས་ཆེན་གྱི་གྲངས་ཅིག་རེད། དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ང་ཚོ་རྟག་པར་འདོན་བསྡད་པ་ལ་མཚོན་པ་ཡིན་ནའི་ཤཱ་རིའི་བུ་དང་སྤྱན་རས་གཟིགས་དབང་ཕྱུག་གི་བགྲོ་གླེང་གི་ཐོག་ནས་མདོ་སྡེ་དེ་བྱུང་བ་རེད་བ། ཤེར་ཕྱིན་གྱི་མདོ་སྡེ་བྱུང་བ་རེད། བྱས་ཙང་སྤྱན་རས་གཟིགས་ཀྱི་རིགས་ཀྱི་བདག་པོའམ་སངས་རྒྱས་ངོ་བོར་བྱས་ནས་ཁོང་ལ་བླ་མའི་ཚུལ་དུ་བཞུགས་མཁན་དེ་འོད་དཔག་མེད་དེ་རེད། བྱས་ཙང་དུས་ནས་དུས་སུ་འོད་དཔག་མེད་ཀྱི་རྣམ་སྤྲུལ་དང་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་གཉིས་པོ་དེ་བོད་ཀྱི་སྐྱེ་འགྲོའི་དོན་དག་ལ་གདུལ་བྱའི་དོན་མཛད་སྟངས་དེ་ག་དུས་ནས་མཉམ་དུ་མཉམ་དུ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འོད་དཔག་མེད་ཀྱི་རྣམ་སྤྲུལ་ཡིན་ཞུ་བ་རེད། བླ་མ་དྲི་མ་མེད་པའི་སྐུའི་བརྒྱུད་པ་ཅིག་རེད། རྒྱལ་བ་འབྲོམ་སྟོན་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། བྱས་ཙང་བཀའ་གདམས་པའི་བསྟན་པ་བོད་ལ་དར་ཡག་གི་ཆུ་འགོ་ལྟ་བུ་དེ་འབྲོམ་སྟོན་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཐུག་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་པ་གཉིས་པོ་དེ་སྤྱན་རས་གཟིགས་དང་འོད་དཔག་མེད་ཀྱི་རྣམ་འཕྲུལ་ཐ་དད་དུ་སྟོན་པ་ནི་གཅིག་ཏུ་ཕྱོགས་བསྡོམས་ནས་བོད་ཁམས་འགྲོ་བའི་དོན་མཛད་པ་ཅིག་རེད། སྤྱན་རས་གཟིགས་ཀྱིས་གདུལ་བྱ་བཟུང་སྟངས་དང་བོད་ཀྱི་ཞིང་ཁམས་རྗེས་སུ་བཟུང་སྟངས་དང་། དེ་ནས་སྐྱེ་བ་མང་པོའི་རིང་ལ་ཡང་ཐུགས་རྗེ་སྨོན་ལམ་ག་རེ་གནང་བ་ཚོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་། རྔོག་ལེགས་པའི་ཤེས་རབ་ཀྱིས་ཞུས་པའི་བཀའ་གདམས་ཕ་ཆོས་བུ་ཆོས་འདི་གཉིས་ཀྱི་ནང་ལ། ད་ཞིབ་ཚགས་པོ་དང་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་འབྱུང་འགྱུར་གྱི་ལུང་བསྟན་འདི་ཚོ་རྒྱས་བཤད་པ་ཞེ་དྲག་ཡོད་བསྡད་པ་ཅིག་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས། ཕྱི་ལོ་བརྒྱ་ཕྲག་14པའི་རྗེས་ནས་རྗེ་དགེ་འདུན་གྲུབ། རྒྱལ་བ་སྐུ་ཕྲེང་དང་པོ། ད་པཎ་ཆེན་སྐུ་ཕྲེང་དང་པོ་དེ་དབེན་ས་པ་བློ་བཟང་དོན་གྲུབ་ནས་བརྩི་མཁན་གཅིག་དང་། པཎ་ཆེན་ཡེ་ཤེས་རྩེ་མོ་ནས་བརྩི་མཁན་གཅིག་ད་མི་འདྲ་རུ་གཉིས་ཡོད་རེད། ད་ད་ཆ་མང་ཆེ་བ་ཅིག་དབེན་ས་པ་བློ་བཟང་དོན་གྲུབ་ནས་བརྩིས་པ་ཡིན་ན་ད་ཁྱད་པར་ཟེར་མཁན་མི་འདུག་འདུག་ཟེར་ནས། ད་དེ་ནས་མར་བྱས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱིས་བོད་ཀྱི་འགྲོ་བའི་དོན་མཛད་སྟངས་ཅིག་བལྟས་པ་ཡིན་ན། འཆར་གཞི་དང་ལྡན་པ་རབ་ཅིག་ང་ཚོས་མི་ཕལ་པའི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་འཆར་གཞི་དང་ལྡན་པ་རབ་ཅིག་ཡོད་པ་དེ། རྒྱལ་བ་དང་པཎ་ཆེན་སྐུ་ཕྲེང་ན་རིམ་གྱི་རྣམ་ཐར་ལ་གཟིགས་པ་ཡིན་ན། ཕྱིན་ཡག་ཅིག་རེད། སྐྱབས་མགོན་རིན་པོ་ཆེ་མཚམས་མཚམས་ཞལ་ཤོག་དང་སྦྲགས་ནས་ཟུར་ཟུར་དེ་འདྲ་གསུང་གི་འདུག་ཨང་། རྗེ་དགེ་འདུན་གྲུབ་གྲྭ་པ་གྲྭ་རྐྱང་རེད། བླ་བྲང་ཡོད་མ་རེད། སྐུ་གོང་མ་ཡོད་མ་རེད། དགོངས་པ་རྫོགས་ཚར་དུས་སྐབས་ལ་འདི་ཡང་སྲིད་ཕེབས་ཀྱི་རེད་བསམ་པ་རབ་ཅིག་ད་ངོས་འཛིན་བྱེད་དགོས་བསམ་པ་སུ་གང་གི་སྣང་བའི་ཡུལ་ལ་ཡོད་མ་རེད། ཡིན་ནའི་དགེ་འདུན་རྒྱ་མཚོ་དགུང་ལོ་4་4་དང་ཕྱེད་ཀ་བྱས་པ་དེ་བཀྲ་ཤིས་ལྷུན་པོར་ཕེབས་ནས། དགེ་འདུན་གྲུབ་ཀྱི་ཉེ་གནས་སྒྲོལ་མ་གིས་མཚོན་པའི་ད་ཚང་མ་ལ་མིང་ནས་འབོད་བྱས་ངོས་འཛིན་གནང་། ཨ་ནི་དངོས་གནས་རྗེས་དྲན་གྱི་གསུང་མང་པོ་བྱོན་པ་ཡིན་ཙང་། པཎ་ཆེན་ཡེ་ཤེས་རྩེ་མོ་གིས་མཚོན་པའི་སྐབས་དེ་དུས་ཀྱི་དགེ་འདུན་གྲུབ་ཀྱི་སློབ་མ་བཀྲ་ཤིས་ལྷུན་པོར་བཞུགས་མཁན་དེ་ཚོས་ངོས་འཛིན་མ་གནང་རང་གནང་བྱུང་བ་རེད། ད་ངོས་འཛིན་མ་གནང་རང་གནང་བྱུང་ནས་ངོས་འཛིན་བྱས་དགའ་རོགས་ཞུ་བའི་རྗེས་ལ་ཡ། ཕྱིའི་སྣང་ཚུལ་ལ་བཀྲ་ཤིས་ལྷུན་པོར་བཞུགས་སྲོལ་མ་བདེ་བ་རེ་བྱུང་བྱས་ནས་འབྲས་སྤུངས་ལ་མར་ཕེབས་དགོས་བྱུང་། འབྲས་སྤུངས་ལ་ཡ་ཀུན་མཁྱེན་ལེགས་པ་ཆོས་འབྱོར། འཇམ་དབྱངས་དགའ་བའི་བློ་གྲོས་ཀྱིས་མར་གདན་འདྲེན་ཞུས་ནས་འབྲས་སྤུངས་ཁྲི་པ་གནང་། དེ་ནས་ཆོས་འཁོར་བཅས་ཀྱི་གནས་སྒོ་ཕྱེ་ཡག་དང་། དགོན་གནས་བསྐྲུན་ཡག་ལ་སོགས་པ་དེ་འདྲའི་གི་མཛད་པ་རྒྱ་ཆེན་པོ་བྱུང་བྱས། མཐའ་མ་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གདན་ས་དེ་དབུས་དང་། པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་དེ་གཙང་ནས་བྱས་ནས་འདུག་སེ་མར་ཡོང་ཡག་དེ་ཚོ་གི་ཁོ་འགྲོ་བའི་དོན་མཛད་ཕྱོགས་ཀྱི་རྒྱ་ཆེ་བའི་ད་དབྱིན་ཇིའི་ལབ་སྟངས་བྱས་པ་ཡིན་ན་མཱ་སི་ཊར་པི་ལན་རབ་ཅིག་གི་ཆ་ཤས་ལ་ཡང་འདུག་སེ་ཡོང་བསྡད་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་དེ་ནི་རྒྱལ་བ་ལྔ་པ་ཚུན་ཆད་ནས་ཆོས་སྲིད་གཉིས་ཀྱི་བདག་པོའི་ངོ་བོ་ལ་བཞེས་བྱས་འདུག་སེ་བྱུང་བསྡད་པ་ཅིག་རེད། ད་དེའི་འདས་པའི་ལོ་700་ཡས་མས་ཅིག་གི་བྱུང་རབས་ལ་ཕྱི་བལྟས་ཅིག་ཀློག་པ་ཡིན་ན། རྒྱལ་བ་སྐུ་ཕྲེང་14པ་ལྟ་བུའི་མཛད་པ་འཕྲིན་ལས་རྒྱ་ཆེ་བ་ཅིག་རྒྱལ་བ་སྐུ་ཕྲེང་ག་དུས་ལས་མ་བྱུང་བ་བཟོ་འདྲ་ཅིག་དང་། བོད་ཀྱི་བླ་མ་གཞན་པ་བླ་ཆེན་གཞན་དག་སུས་སྐུ་ཚེ་གཅིག་རིང་ལ་ཡང་དེ་འདྲའི་གི་མཛད་པ་འཕྲིན་ལས་རྒྱ་ཆེན་པོ་བྱུང་མེད་པའི་བཟོ་འདྲ་ཅིག་རེད། 52ཀྱི་ལོ་ལ་ད་ང་གྲྭ་ས་སླེབས་ནས་ད་གསར་པ་གསར་རྐྱང་རེད། ལོ་14་དེ་འདྲ་ཕྱིན་གྱི་རེད། བྱས་དུས་ཅང་གི་སྒོ་མང་ལ་ཡ་ལམ་རིམ་གསུང་ཆོས་རྒྱས་པ་ཞིག་གནང་སོང་། ཟླ་བ་གཉིས། ཟླ་བ་གཉིས་མ་ཟིན་ཙམ་ཅིག་དེའི་གསུང་ཆོས་མཇུག་སྡོམ་སྐབས་ལ་གསལ་པོ་ཞིག་དྲན་གྱི་འདུག་དེ་དུས་སྐྱབས་མགོན་རིན་པོ་ཆེ་གསུང་ཆོས་རྒྱ་ཆེན་པོ་དེ་འདྲའི་གནང་ཡག་འགོ་ཚུགས་ཡོད་མ་རེད། ང་ཚོ་ཡའི་སྨོན་ལམ་གྱི་གསུང་ཆོས་རེད། སྤྱི་རབས་34པའི་ངས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་དང་པོ་ཞུ་ཡ་དེ། 52ཀྱི་ལོ་ཚོགས་པའི་གི་སྤྱི་རབས་གསུང་ཆོས་དེ་རེད། རྒྱལ་པོ་བྱམས་པའི་སྟོབས་ཀྱི་སྤྱི་རབས་དེ་ཆ་ཚང་ལ་ཅིག་གནང་སོང་། དེ་མ་གཏོགས་གཞན་ཆོས་འཁོར་རྒྱ་ཆེན་པོ་དེ་འདྲའི་ད་ལོ་ཁ་ཤས་ཀྱི་རྗེས་ནས་གསང་བདེ་འཇིགས་གསུམ་བཀའ་དབང་དང་། ལམ་རིམ་གྱི་བཀའ་ཁྲིད་དང་དུས་འཁོར་དབང་ཆེན་ཐེངས་གཉིས་སོགས་ད་རྒྱ་ཆེན་པོ་ཞེ་དྲག་གནང་བ་རེད། ད་དེ་དུས་ཚང་མས་ཡོངས་གྲགས་རེ་ཆགས་པ་རེད། ད་ལྟ་སྤྱིར་དུ་ཆ་འདི་བཀའ་གནང་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་གཞོན་གཞོན་རེད་ལ་མཛད་པ་འཕྲིན་ལས་དེ་ཙམ་རྒྱས་ཡོད་མ་རེད། དེ་འདི་ཞུ་གི་དེ། གསུང་ཆོས་ཀྱི་མཇུག་སྡོམ་ཉིན་མོ་དེ་སེང་ཆེན་ཞུས་པ་ཉིན་མོ་དེ་འདུག་སེ་བཀའ་གནང་སོང་། བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། ད་ལྟའི་རྒྱལ་བའི་སྐུ་ཕྲེང་འདི། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དང་སྐལ་བཟང་རྒྱ་མཚོ་དང་ངག་དབང་བློ་བཟང་རྒྱ་མཚོ་གསུམ་ཆ་བསྡོམས་པ་ལས་ཀྱང་ལྷག་པ་ཅིག་གི་མཛད་པ་འཕྲིན་ལས་བསྐྱང་ཡག་གི་ཕེབས་ཡག་གི་ཡིད་ཆེས་བརྟན་པོ་ཡོད། ངས་ད་ག་ཚོད་ང་ཡང་སྡེ་པ་གཞུང་གི་ལྟོ་ཚང་པ་ཞིག་གསུངས་པ་ཡིན་ཙང་། ཚིག་ད་ག་རང་བེད་སྤྱོད་ང་སྡེ་པ་གཞུང་གི་ལྟོ་ཚང་པ་ཞིག་གསུངས་པ་ཡིན་ཙང་ངས་དཔེ་ལས་བྱས་ནས་བཤད་པ་དེ་འདྲ་གང་ཡང་མེད་ད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་རྒྱལ་བའི་སྐུ་ཕྲེང་འདི་བོད་སྤྱི་མཐུན་གྱི་བསོད་ནམས་ཀྱིས་ལྕོགས་པ་ཡིན་ན། དེ་དུས་ང་ཚོ་ཕྲུ་གུ་ཆུང་ཆུང་རེད། ཨ་ཕ་བསམ་བསམ་ཞིག་བློ་ཡུལ་ལ་མ་ཤོང་བའི་བཟོ་འདྲ་ཅིག་རྒྱལ་བ་སྐལ་བཟང་རྒྱ་མཚོ་དང་ལྔ་པ་དང་དགེ་འདུན་གྲུབ་ཟེར་དུས་སྐབས་ལ་གསུང་འབུམ་རྐྱང་རྐྱང་དང་རིང་པོ་ཞེ་པོ་ཡོད་མཁན་གྲངས་རེད་པ། བྱས་ཙང་དེ་གསུམ་ད་ལྟ་ཁྱོན་གཅིག་ལ་བསྡོམས་པ་ཡིན་ན་དེ་མི་གཅིག་ག་འདྲས་འུ་སུ་འདོད་ཀྱི་རེད་བསམ་པ་རེད་ཅེ། ད་ད་ལྟའི་གནས་སྐབས་ཕྱིར་ལོག་པའི་སྐབས་ལ། བོད་ཀྱི་བླ་ཆེན་ཁག་གི་ནང་ལ་མཁས་པ་དང་བླ་ཆེན་ཁག་གི་ནང་ལ་དུས་འཁོར་དབང་ཆེན་གཅིག་པོར་ཆ་མཚོན་པ་ཡིན་ནའི། དུས་འཁོར་དབང་ཆེན་གཉིས་དུས་འཁོར་དབང་ཆེན་གསུམ་ལས་ལྷག་པ་གནང་མཁན་ཧ་ལམ་མེད་མཁན་རབ་ཅིག་རེད། ཏཱ་ར་ནཱ་ཐས་ད་མང་པོ་ཞེ་པོ་ཅིག་གནང་ཤག་ཡིན་ནའི་ཏཱ་ར་ནཱ་ཐས་དུས་འཁོར་དབང་ཆེན་མང་པོ་ག་ཚོད་གནང་པ་ཡིན་ནའི། སློབ་མ་25། ད་དབང་ཆེན་རེ་རེ་ལ་ཡང་25ཕལ་ཆེར་ཚད་ཀྱི་བཟོ་འདྲ་ཅིག་ཡིན་ས་རེད། ཏོག་ཙམ་བཀའ་དམ་པོ་གནང་བའི་སྐབས་རེད། བྱས་ཙང་ཏཱ་ར་ནཱ་ཐས་སྐུ་ཚེ་རིང་ལ་ཡང་ཕལ་ཆེར་དུས་འཁོར་དབང་ཆེན་100ལས་བརྒལ་བ་ཅིག་གནང་ཡོད་རེད། དེ་ཚང་མའི་སློབ་མའི་གྲངས་ཀ་ཚོ་བསྡོམས་ཀྱི་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཐེངས་གཅིག་གནང་པའི་སློབ་མའི་བརྒྱ་ཆ་1གིས་ཟིན་ཡག་ཁག་པོ་རེད། གྲངས་ཀའི་ཐོག་ནས་བལྟས་པ་ཡིན་ན། ད་དེ་མཚོན་དོན་རབ་གཅིག་ངས་དཔེ་མཚོན་ཞུ་གི་ཡོད་རེད། ད་དེ་དང་དེ་ལས་གཞན་པའི་ད་ད་ལྟའི་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ན་སྐྱབས་མགོན་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་རྒྱ་ཆེན་པོ་ག་འདྲ་ཅིག་འགྲོ་གི་ཡོད་པ་དེ་ཧ་ལམ་ང་ཚོ་བོད་པའི་མི་དེ་ཚོས་ཏག་ཏག་ཅིག་ཚོད་དཔག་ཡང་ཐུབ་ཀྱི་ཨ་ཡོད་བསམ་བསམ་རེད་འདུག་ང་ཚོ་གར་སོང་ད་གྲོང་པའི་བླ་མ་གི་བཟོ་འདྲ་ཆགས་བྱས། ནང་ཚགས་ཀྱི་བཟོ་འདྲ་ཆགས་བྱས། ང་ཚོ་ཡུ་པི་ལ་ཡ་གཏམ་དཔེ་ཅིག་ཡོད་རེད། ནང་ལ་བཟོས་པའི་རྒྱ་ཤ་དེ་དཱ་ལི་དང་གཅིག་པ་རེད་ཟེར་གྱི། ཤ་གོང་ཐང་སྤྲད་ཀྱི་ཡོད་མ་རེད། དེ་བཟོ་འདྲ་ཅིག་རྒྱལ་བ་རིན་པོ་ཆེ་བློ་ཡུལ་ལས་འདས་པའི་མཛད་པ་འཕྲིན་ལས་ག་འདྲ་བསྐྱངས་ཡོད་པ་དེ་སྐོར་དེ། ལྷག་པར་དུ་གསུང་གི་མཛད་པ་ག་ཚོད་བསྐྱངས་ཡོད་པའི་སྐོར་དེ། སྐྱབས་མགོན་རིན་པོ་ཆེ་ཐད་ཀར་ལྗགས་རྩོམ་གནང་བ་དང་། བཅར་འདྲི་ཞུས་པ་དང་། དེ་འདྲའི་སྐད་ཡིག་གཞན་པའི་ནང་ལ་ཡོད་པའི་ཆ་དེ་ཚོ་བྱས་པ་ཡིན་ན། ད་ཧ་ལམ་400ལས་བརྒལ་རེ་ཅིག་ཆགས་འགྲོ་གི་འདུག་ད་དེ་ཚོ་སྐད་ཡིག་གཅིག་ནང་ལ་མ་ཡོད། སྐད་རིགས་རང་མཚོན་པ་ཡིན་ན་ད་སྐད་རིགས་60་70ཅིག་ནང་ལ་ཆ་དེ་ཚོ་རག་བསྡད་ཀྱི་ཡོད་རེད། ད་འཇིག་རྟེན་ཁྱོན་ཡོངས་ནང་དེ་ག་ཚོད་ཁྱབ་ཀྱི་ཡོད་རེད་དེ། བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་ལྟ་དེ་ཚོའི་ཚོད་དཔག་རག་པ་ཡག་པོ་ཐུབ་པ་ཅིག་ད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་ག་རེ་རེད། དགོངས་པ་དེའི་མཐར་ཐུག་གི་དགོངས་གཞི་དགོས་པ་ག་རེ་ཡོད་རེད། དེ་མཐར་ཐུག་གི་དམིགས་ཡུལ་ག་རེ་རེད། དེ་ལ་བརྟེན་ནས་བོད་མི་ཚོས་བོད་མི་རིགས་ཀྱི་འགན་ཁུར་རབ་ག་འདྲ་ཆགས་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡང་བསམ་གཞིག་བྱེད་མཁན་དང་། གཏིང་ཟབ་པོའི་ཞིབ་འཇུག་བྱེད་མཁན་དཀོན་པོ་རེད་ཟེར་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ད་རེས་བོད་སྐད་དུ་བསྒྱུར་བ་དེ། མི་མང་པོ་ཅིག་གིས་དོ་སྣང་ནང་ལ་མ་སླེབས་པ་ཅིག་ཨ་ནི་བསྒྱུར་བ་ཅིག་གིས་ཁུར་དུ་བླངས་ནས་བསྒྱུར་ཐུབ་པ་དེ་རྗེས་སུ་ཡི་རང་གི་གནས་ཞེ་དྲག་རེད་བསམ་འདུག་ང་ཉམས་མྱོང་ཁྱད་མཚར་དེ་འདྲ་ཡོད་རེད། འཛམ་གླིང་འདི་སེམས་པ་སྐྱོ་བ་དང་། ང་ཝཱ་ར་ཎ་སི་ཡོད་པའི་སྐབས་ལ་ཡ། སྐབས་དེ་དུས་ང་ཚོའི་རིགས་བདག་ཌོག་ཊར་ཀ་པི་ལ་ཝ་སན་རེད། ཌོག་ཊར་ཀ་པི་ལ་ཝ་སན་གྱིས་སྐྱབས་མགོན་རིན་པོ་ཆེ་ང་ཡོད་ཚོད་ཅན་ལ་ཞུས་སོང་། ཝཱ་ར་ཎ་སི་ཡོད་པའི་སྐབས་ཅིག་རེད། དེ་རིང་སང་ཉིན་ནུབ་ཕྱོགས་དང་འཇིག་རྟེན་ཁྱོན་ཡོངས་ནས་ཡ་གོང་ས་མཆོག་གི་ལམ་སྟོན་གདམས་ངག་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། Universal Responsibility ཟེར་ཡ་དེ་ཞེ་པོ་ཅིག་ད་མི་ཚང་མས་དོན་གཉེར་བྱེད་ཡ་དང་དོ་སྣང་བྱེད་ཡ་གི་གནས་ཚུལ་ཆགས་ཤག་དེ་ཡིན་ཙང་ང་ཚོ་འདི་ནས་ཉམས་ཞིབ་པ་བཞི་ལྔ་ཅིག་གི་སྡེ་ཚན་ཅིག་བཙུགས་བྱས། སྐྱབས་མགོན་རིན་པོ་ཆེའི་གདམས་ངག་གི་ནང་ནས་འཇིག་རྟེན་སྤྱི་ཡོངས་འཁྲི་བའི་ལས་འགན་འདིའི་སྐོར་ལ་ཉམས་ཞིབ་དང་རྩོམ་འབྲི་བྱེད་ཡག་གི་ལས་གཞི་ཞིག་སྤེལ་དགོས་མེད་འགྲོ་བསམ་གྱི་ཡོད། ཅེས་སྙན་སེང་ཞུ་བ་གནང་སོང་། དགོས་མ་རེད། གཡུག་ཞོག་གསུངས་སོང་། སྒྲིག་འཛུགས་གཅིག་གི་ཐོག་ནས་འདི་སྒང་ནས་ཉམས་ཞིབ་བྱེད་དགོས་རེད་ད་ཟེར་ནས་མི་ཁ་ཤས་ཀྱིས་བསྐོ་བཞག་བྱས་ཁོ་ཚོ་ལ་ཕོགས་རེ་བརྒྱབ་འདུག་བྱས་པ་ཡིན་ན་འུ་ཐུག་རྒྱབ་སྐད་ཡོད་མ་རེད། མའོ་ཙེ་ཏུང་གི་བྱེད་སྟངས་བཟོ་འདྲ་ཆགས་འགྲོ་གི་རེད། ངའི་བསླབ་བྱ་དེ་ཉན་དགོས་རེད་ད། ངའི་དེབ་དེ་ཨམ་པ་ནང་བཅུག་དགོས་རེད་ད་ཟེར་བཙན་དབང་བཏང་མཁན་བཟོ་འདྲ་ཆགས་འགྲོ་གི་རེད། རང་འགུལ་གྱི་ཐོག་ནས་བྱེད་མཁན་འདུག་ན་ཨ་ནི་ཁྱེད་རང་ཚོས་མཐུན་རྐྱེན་སྦྱར་ན་ཡག་པོ་རེད། དེ་མ་གཏོགས། སློབ་གྲྭའི་ངོས་ནས་སྒྲིག་འཛུགས་ངོས་ནས་དེ་ཉམས་ཞིབ་འདི་འདྲ་ཞིག་བཙུགས་ཀྱི་ཡིན། དེ་ནང་མཇལ་ཁ་ཤོག་ཟེར་ལབ་ཡིན་ན། ཁ་ཤས་སྔོན་ནས་བལྟས་ནས་ཡོང་གི་རེད། ཁ་ཤས་འགྲོ་ས་མེད་པ་བྱས་ནས་ཡོང་གི་རེད། དེ་རྒྱབ་སྐད་ཡོད་མ་རེད་ཟེར་གཡུག་ཞོག་ཟེར་བཀའ་གནང་སོང་། དེ་དུས་ང་རའི་བསམ་བློ་ནང་ཅིག་ག་རེ་ཤོར་རེད། རྒྱ་ནང་རབ་ཅིག་དང་མ་བདེ་རབ་ཞེ་པོ་བྱུང་ཡིན་ན་དེ་ད་སྐུ་མདུན་བཀའ་གནང་ཚར་དུས་གང་སྐུ་མདུན་དེ་རེད་ཟེར། ངས་ག་རེ་ཞུ་བ་རེད་ཟེར་ན། བོད་པ་ཚོས་རྒྱལ་བ་རིན་པོ་ཆེ་མཇལ་དུས་སྐབས་ལ་མིག་ཆུ་བཏང་སྐྱབས་སུ་མཆི་ཞུ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་དེ། དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ང་ཚོའི་མི་ཚེ་འདིའི་ནང་ལ་སོ་སོའི་དོན་དག་ལ་ཁེ་ཕན་ལེན་ཡ་ག་རེ་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཁེ་ཕན་ལེན་ཡ་ག་རེ་ཡོད་རེད། ལེན་དགོས་ཡ་ག་རེ་ཡོད་རེད། འཇིག་རྟེན་སྤྱི་ཡོངས་ཀྱི་ཆེད་དུ་ང་ཚོས་སྒྲུབ་དགོས་ཡ་གི་ལས་དོན་ག་རེ་ཡོད་རེད། དེ་ཚོ་ཐོག་ལ་དགོངས་པ་བཞེས་མཁན་ཏོག་ཙམ་དཀོན་པོ་རབ་ཅིག་ད་ཚོར་སྣང་གི་ཐོག་ནས་མིག་ཆུ་རབ་བཏང་ཕྱག་དབང་ཞུས། ཨ་ནི་ཧ་ལས་ན། ངའི་མིག་ན་གི་འདུག་མིག་ནི་འཇག་པོ་ཞིག་གནང་རོགས་གནང་ཟེར་ཡ་བཟོ་འདྲ། མགོ་ན་གི་འདུག་མགོར་འཇག་པོ་ཕྱག་དབང་ཞིག་གནང་རོགས་གནང་ཟེར་ཡ་བཟོ་འདྲ། དེ་འདྲས་མ་གཏོགས་པའི་གསང་བ་གསུམ་གྱི་རྣམ་པར་ཐར་པ་རླབས་ཆེན་པོ་དེ་བྱས་དེ་ལ་དོ་སྣང་དང་རྗེས་སུ་འཇུག་ཡག་གི་བློ་སྤོབས་ཟེར་དགོས་རེད་པས། འདུན་པ་ཟེར་དགོས་རེད་པས། དེ་ཏོག་ཙམ་ཉུང་ཉུང་ཡིན་པའི་བཟོ་ལྟ་ར་ཅིག་འདུག་བ། ད་ལྟ་དབྱིན་ཇི་སྐད་དང་སྐད་ཡིག་གཞན་པ་ལ་ཡོད་པའི་ཕྱག་དེབ་མང་པོ་ཞེ་པོ་ཅིག་གི་བོད་སྐད་ནང་བསྒྱུར་རྒྱུ་བསྡད་ཡོད་རེད། ཨ་རི་ལ་ཡོད་པའི་དགེ་སློང་མ་གཅིག་གིས་ད་འདས་པའི་ལོ་20་རང་རིང་ནས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་གསུང་ཆོས་ཞུས་བཞག་པ་ཚང་མ་ལོ་མར་སྒྲ་འཛིན་འཁོར་ཐག་ནང་ནས་བཅུག་མོ་རང་གིས་ཐོ་བརྒྱབ་ནས་ད་དེ་གང་ག་མར་དེབ་ཐོག་བྲིས་ཏེ་དེབ་དང་པོ་ཐོན་ཚར་བ་རེད། One Teacher Many Traditions ཟེར་ཡག་གི། The Buddhism One Teacher Many Traditions དེ་སྐྱབས་མགོན་རིན་པོ་ཆེ་དང་ལྷན་རྒྱས་ལ་ཡ་རྩོམ་པ་པོ་མཉམ་རུབ་ཀྱི་ཐོག་ནས་གནང་པའི་ཀོ་ཨོ་ཐར་གྱི་ཐོག་ནས་གནང་པའི་ད་དེ་ཁྱོན་གྱི་དེ་ལྷག་མ་ཁྱོན། བསྟན་པ་སྤྱིའི་རྣམ་གཞག་ཡོངས་སུ་རྫོགས་པ་མདོ་སྔགས་བཅས་ཚང་མ་སྐྱབས་མགོན་རིན་པོ་ཆེས་གསུངས་པ་གང་ག་ལོ་ཚོ་ཆོས་དོན་བརྒྱབ་ནས་ད་དེ་ཝོ་ལུམ་དེ་གྲངས་ཐུག་ཐག་ཆོད་ཅིག་གིས་ད་ལྟའི་ཚོད་དཔག་བྱས་པ་ཡིན་ན་དགུ་ར་ཅིག་ཡོང་ས་རེད། ད་ལོ་རེ་རེ་ལ་རེ་རེ་འདོན་ཐུབ་པ་ཡིན་ན་ལོ་དགུ་ནང་ན་ད་དེ་ཚོ་རྦད་དེ་ གཞུང་ཆེན་མོའི་གནས་ཚུལ་མཐུན་པ་ཞིག་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེའི་ལམ་སྟོན་འོག་ལ་ཡང་ཉེ་བའི་ཆར་རང་ང་ཚོས་ཕྱོགས་སྒྲིག་བྱས་པའི་ཚན་རིག་ཀུན་བཏུས། ལྟ་གྲུབ་ཀུན་བཏུས། འོ་དེ་ཚོའི་རིགས་དེ་བྱས་ཏེ། ད་དངོས་གནས་སྔོན་ཆད་བྱུང་མ་མྱོང་བའི་རླབས་ཆེན་གྱི་གནས་སྟངས་ཅིག་རེད་པ། དེ་ཚོའི་ཐོག་ལ་ཕྱི་ལོགས་ནས་དོ་སྣང་ཞེ་དྲག་ཡོང་གི་འདུག་སྟེ། བོད་པའི་སྤྱི་ཚོགས་རང་གི་ནང་དོ་སྣང་དེ་ཙམ་མེད་མཁན་གྱི་བཟོ་འདྲ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ལ་ཕྱག་དབང་ཞུ་ཡ། ཨ་ནི། ཐུགས་དམ་ཞུ་ཡ། ང་ན་གི་འདུག་སྨན་ཁང་ག་པར་བསྟེན་པ་དགའ་ས་རེད་ཟེར་ཡ་བཟོ་འདྲ་བ། འོ་དེ་འདྲའི་གི་ས་རྩི་མི་དེ་ཐོག་ལ་ཡ། གཞི་རྩ་མ་ཞུས་ན་བེད་སྤྱོད་རབ་བྱས་པ་མ་གཏོགས། ཟབ་ཅིང་རྒྱ་ཆེ་བའི་དགོངས་གཞི་དང་ལམ་སྟོན་དེ་ཚོ་ལ། ང་རང་ཚོ་སྣོད་དུ་རུང་བ་ཅིག་བྱེད་ཡག་གི་འདུན་པ་དེ་ག་ཚོད་ཡོད་ན་བསམ་དྲན་གྱི་འདུག་དེ་དོན་ཚན་གཉིས་པ། རང་རྣམ་དང་པོ་དེ་ཡིན་པ་ཡིན་ན། བོད་ཡིག་རང་གི་ཐོག་ལ་ལྗགས་རྩོམ་གནང་བ་རེད། དབྱིན་ཇི་ལ་ཕར་བསྒྱུར་བ་རེད། དེ་ཡིན་ཙང་ཁོ་དེ་ག་ཚོད་དཀའ་ངལ་འཁེལ་བྱུང་། ད་Freedom in Exile་ཟེར་ཡ་དེ་དབྱིན་ཇི་ནང་ལྗགས་རྩོམ་གནང་བ་རེད། ཨ་ནི་བོད་ཡིག་ཐོག་ལ་ཚུར་བསྒྱུར་དུས་སྐབས་ལ། དཀའ་ལས་ཁག་པོ་ཞེ་དྲག་རེད། དབྱིན་ཇིའི་སྐད་ཀྱི་འགྲོས་དང་བོད་པའི་སྐད་ཀྱི་འགྲོས་གཉིས་པོ་དེ་རྦད་དེ་ལོགས་ཀ་རེད། ཁོ་རང་ག་རེ་ཟེར་དགོས་རེད། ཅིག་ནང་མི་གི་སྡེ་ཚན་ར་བ་དེ། དཔེར་ན་ཆ་བཞག་ན། བོད་པའི་སྐད་དེ། དབྱངས་བཞི་དང་གསལ་བྱེད་30་ལས་གྲུབ་པའི་སྐད་ཅིག་རེད། དབྱངས་བཞི་དང་གསལ་བྱེད་30་དེ་རྒྱ་གར་སྐད་ཡོངས་རྫོགས་ཀྱི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། ད་རེ་ཟུང་རེ་ཟུང་མ་གཏོགས་པའི། དབྱངས་དང་གསལ་བྱེད་50་ཡོད་པ་དེ་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་དེ་རེད། ད་དེ་མ་ཡིན་པའི་ད་ལྟའི་རྒྱ་གར་གྱི་ཡུལ་སྐད་སོ་སོའི་ནང་ལོགས་ལ་དེ་ནང་ནས་ཡར་མར་འགྲོ་དེ། གང་ལྟར། ཀ་ཁ་ག་ངའི་གསལ་བྱེད་ཀྱི་ནང་ནས་ཡོང་བསྡད་པའི་སྐད་ཡིག་དེ། དེ་གི་རིགས་དེ་བྱས་དེ། ད་སྐད་མི་འདྲ་བ་ག་འདྲ་བྱས་པ་ཡིན་ན་ཁོ་ཚོ་ཡང་འགྲོ་སྟངས་རབ་གཅིག་རེད། ད་དེ་འདྲས་ཀྱི་དབྱངས་དང་གསལ་བྱེད་རྦད་དེ་ལོགས་ཀ་ཡིན་པའི་སྐད་ཡིག་དེ་ཚོའི་འགྲོས་རབ་ལོགས་ཀ་ཅིག་རེད། བསམ་བློ་གཏོང་སྟངས། སྐད་ཆ་བཤད་སྟངས། སྐད་ཆ་ཟེར་ཡ་དེ་རྣམ་རྟོག་གི་འགྱུར་བ་ལ་བརྟེན་ནས་ངག་གི་རང་བཞིན་དུ་གྲུབ་དགོས་ཡ་ཅིག་རེད་པ། རྣམ་རྟོག་གི་འགྱུར་བ་ལ་བརྟེན་ནས་ངག་གི་རང་བཞིན་གྲུབ་དུས་སྐབས་ལ། སྔོན་དུ་འགྲོ་མཁན་གྱི་རྣམ་རྟོག་དེ་སྤྱི་དང་མི་འདྲ་བ་དང་། མི་རིགས་སོ་སོའི་ཁྱད་པར་གྱི་དབང་གིས་མི་འདྲ་བ་ཡོད། བྱས་ཙང་དབྱིན་ཇིའི་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡ་དེ། བོད་སྐད་ནས་དབྱིན་ཇིའི་སྐད་ལ་ཕར་བསྒྱུར་ཡ་ལས་ཀྱང་ཚུར་བསྒྱུར་ཡ་དེ་དཀའ་ལས་ཁག་ར་ཞིག་འདུག་ང་འཛིན་སྐྱོང་དང་གྲོས་ཚོགས་ལ་ཡོད་པའི་སྐབས་ལ་ཡ་དེ་སྔས་མ་ཡིན་ན། གཞུང་གི་ཡིག་ཆ་གལ་ཆེ་བ། དཔེར་ན་གསུམ་བཅུ་དུས་དྲན། གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ལ་སོགས་པ་དེ་ཚོ་དབྱིན་ཇི་ནང་ལ་ཐོག་མ་བཟོས། ཨ་ནི་བོད་སྐད་ལ་ཚུར་བསྒྱུར། སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་དེ་ཚོ་ཡང་དབྱིན་ཇི་ནང་ལ་ཐོག་མ་བཟོས། ཨ་ནི་བོད་སྐད་ལ་ཚུར་བསྒྱུར་གྱི་འདུག་དེ་བྱེད་དུས། ཇི་མ་ཇི་བཞིན་ང་ཚོ་བསམ་བློ་ནང་ཡོད་པ་ཆ་ཚང་བཤད་ཐུབ་ཡ་ཁག་པོ་རེད་དེ་བཤད། ང་ཚོ་འཛིན་གྲྭ་ནང་ཡོད་པའི་སྐབས་ལ་ཡ་ཡིག་ཆ་གལ་ཆེ་བ་ཚང་མ་ལོ་བོད་སྐད་ལ་བཟོས། ཨ་ནི་དབྱིན་ཇི་དང་སྐད་ཡིག་གཞན་པ་ག་ནང་ལ་དགོས་ཀྱི་ན་དེ་ནང་ལ་ཕར་བསྒྱུར་ཡག་གི་དེ་བྱས་པ་རེད། ལས་སླ་འདུག་ལ་ཁུངས་བཙན་པ་རབ་ཅིག་ཡོང་གི་འདུག་བྱས་ཙང་ད་ལྟ་བསྟན་འཛིན་ཤེས་རབ་ལགས་ཀྱིས་བསྒྱུར་གནང་བ་དེ་ཡག་པོ་ཞེ་དྲག་བྱུང་ཡོད་རེད་ཟེར་མཁན་དེ་འདྲ་གོ་སོང་། བདུན་ཕྲག་ཁ་ཤས་སྔོན་ནས་ང་གནང་སོང་། དེ་དུས་ང་འདི་དེབ་སྒོ་འབྱེད་བྱེད་ག་ལ་ཡོང་དགོས་ཀྱི་ཡོད་པའི་ཚོར་སྣང་ར་བ་གང་ཡང་བྱུང་ཡོད་མ་རེད། གཞན་ལྟ་ཚེ་ཀློག་གི་ཡིན་ན། འདི་ཁོ་རང་གི་ཡང་ཁྱད་ཆོས་ར་བ་ག་རེ་ཡོད་ཅེས་ཤེས་ཀྱི་རེད་བ། དེ་ཀློག་ཡག་གོ་བྱུང་མ་སོང་། ང་ག་དུས་ཡིན་ན་མི་ཁོམ་པ་དགུ་པའི་གཞན་དབང་དུ་འགྲོ་མཁན་གྱི་མི་ཅིག་ཆགས་བསྡད་རེད། ཡིན་ནའི་འདུག་མིག་ཤར་བརྒྱབ་པའི་སྐབས་ལ་ཡ། ངེས་པར་དུ་འགྱུར་སྔ་མ་ལས་ཨ་ནི་བཟང་བ་ཅིག་ཡོད་པ་རང་ད་ཕལ་ཆེར་ཟུར་ལྟའི་ལས་ཐུང་གི་བཟོ་འདྲ་ཞིག་འདུག་སྤྱིར་བཏང་སྔོན་གྱི་ལོ་ཙཱ་བ་ཚོས་ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་ཕར་བསྒྱུར་བའི་སྐབས་ལ། བསྐྱར་ཞིབ་ཡང་ཞིབ་མང་པོ་མཛད་ནས་འགྱུར་གྱི་ཐོག་ལ་ཞེ་པོ་ཅིག་དེ་གནང་དགོས་ཀྱི་རེད། གནང་པ་ཅིག་རེད། གཞུང་ཆེ་བ་མང་པོ་ཅིག་འགྱུར་མི་འདྲ་བ་ཁ་ཤས་རང་ཡོང་གི་འདུག་ག་རྗེ་བདག་ཉིད་ཆེན་པོས་འགྲེལ་པ་བརྩམས་ས་གི་དཔེར་ན་གསང་བ་འདུས་པའི་རྒྱུད། རྩ་རྒྱུད་དང་བཤད་རྒྱུད་ལ་སོགས་པ་དེ་ཚོའི་རྗེ་རིན་པོ་ཆེ་རང་གིས་འགྱུར་གྱི་ཞུ་དག་ཞེ་པོ་གནང་འདུག་འགྱུར་གྱི་ཞུ་དག་ཞེ་པོ་ཅིག་གནང་ནས་ནི་དེ་ཚོའི་ཐོག་ལ་ད་འདི་ཡིད་བརྟན་འཁེལ་བ་ཡོད། དེ་དངོས་གནས་ད་འགྱུར་ཟེར་ཡ་དེ་ཕྲན་བུ་ཅིག་ནོར་བ་ཡིན་ནའི་གོ་དོན་ཆེན་པོ་ནོར་འགྲོ་ཡ་གི་ཉེན་ཁ་ཡོད་པ་ཅིག་རེད་པ། འཕགས་པ་གནས་བརྟན་པའི་སྡེ་པས་ཁྱོན་ནས་བསྒྱུར་བཅུག་ཡོད་མ་རེད། གནས་བརྟན་ཀ་ཅཱ་ཡན་ཀ་ཏྱ་ཡ་ན་ཟེར། ང་ཚོས་ཀ་ཏྱ་ཡན་ཟེར་གི་རེད། ཁོ་ཚོས་ཀ་ཅཱ་ཡན་ཟེར་མཁན་དེའི་བརྒྱུད་ནས་ཕར་བྱེད་དུས་སྒང་ཡུལ་ལུང་སོ་སོའི་སྐད་ལ་བསྒྱུར་བ་ཡིན་ན་ནོར་འཁྲུལ་རེ་ཡོང་གི་རེད་ཟེར། ད་ལྟ་ཡང་ཁོ་རང་ཚོས་བཟོས་པའི་མདོ་དེ་ཚོ་པཱ་ལི་རང་ལོག་བསྡད་ཀྱི་ཡོད་རེད། ལས་ཀྱི་ཚིག་དེ་ཚོ་ཡང་པཱ་ལི་རང་ནང་ལོག་བསྡད་ཀྱི་ཡོད་རེད། ལས་ལ་འདུ་བའི་དགེ་འདུན་ཚོས་ཚང་མས་པཱ་ལི་མཁྱེན་གྱི་ཡོད་མེད་དེ་གནས་ཚུལ་ལོགས་ཀ་རེད། དེ་ང་རང་ཚོ་མཁན་ཆེན་ཞི་བ་འཚོའི་བཀའ་དྲིན་ལ་བརྟེན་ནས། མ་གཞི་དེ་སྔ་ནས་དེ་བསྒྱུར་ཡོད་རེད། དེ་གཙོ་བོ་རབ་དེ་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་ལ་ཡ་དེ་ག་ཚོད་ཀྱི་གསུང་རབ་རྒྱ་ཆེན་པོ་འགྱུར་ཡོད་རེད། དེ་ཚོ་ལ་ཡང་འགྱུར་གཅིག་ལ་ཆ་མ་བཞག་པ་བྱས་ནས་བསྐྱར་བསྒྱུར་ཡང་བསྒྱུར་མང་པོ་གནང་འདུག་བྱས་ཙང་ད་ལྟ་སྐད་ཡིག་གཞན་པ་ནས་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་བསྐྱར་བསྒྱུར་ཡང་བསྒྱུར་མང་པོ་བྱེད་དགོས་གནས་སྟངས་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟའི་གནས་སྐབས་ལ་བོད་ཀྱི་སྐད་ཡིག་དེ་འགྱུར་འགྲོས་ཆེན་པོ་གཅིག་འགྲོ་བཞིན་པའི་སྐབས་ཅིག་རེད། བོད་ཀྱི་སྐད་ཡིག་ཐོག་མར་བྱུང་བ་ནས་བྱས་ནས་ཕྱི་ལོ་བརྒྱ་ཕྲག་9པ་10པ་དེ་འདྲས་ཀྱི་བར་དུ་འགྱུར་བ་རབ་དགའ་རབ་ཕྱིན་པ་རེད། དེ་ནས་སྐད་གསར་བཅད་ཀྱི་གཏན་ཅིག་ཕབ་པ་རེད། སྐད་གསར་བཅད་ཀྱི་གཏན་ཕབ་པའི་རྗེས་ལ་ཡ་ནི་ཧ་ལམ་བོད་སྐད་ལ་ཡ་དེ་ཙམ་གྱི་འགྱུར་འགྲོས་ཆེན་པོ་མ་བྱུང་བ་བྱས་ནས་དཔེ་གཅིག་གྱུར་རབ་བྱས་ནས་མ་ལྷག་པར་དུ་ཤིང་པར་བརྐོ་ཡག་གི་ལམ་སྲོལ་དར་ནས་བྱས་ནས་བོད་སྐད་ཡིག་དེ་འགྱུར་འགྲོས་མེད་པར་བརྟན་པོ་བསྡད་ཡག་ཅིག་ལ་ཧ་ལམ་ད་ཅིག་གི་ལོ་700ཡས་མས་ཅིག་ལ་འདུག་སེ་བསྡད་པ་རེད། ད་དུས་རབས་20པའི་འགོ་ནས་ལྷག་པར་དུ་བོད་ལ་རྒྱ་མིས་བཙན་འཛུལ་བྱས་པའི་རྗེས་ལ་ཡ་སྐད་ཡིག་ཐོག་ལ་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད་པ། ད་སྐད་ཡིག་གི་འགྱུར་འགྲོས་དེ་རང་རང་སོ་སོའི་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་བཏང་བཞག་པའི་མང་པོ་རེད། རྒྱ་མི་གིས་ཤན་ཤུགས་ཀྱི་འོག་ལ་རང་བཞིན་གྱིས་ཕྱིན་བསྡད་པའི་མང་པོ་རེད། གཉའ་གནོན་གྱི་འོག་ལ་ཕྱིན་བསྡད་པའི་མང་པོ་རེད། ནི་59རྗེས་ལ་ང་ཚོ་ཕྱི་རྒྱལ་ལ་སླེབས་པ་ནས་བྱས་ནས་ནུབ་ཕྱོགས་པ་དང་རྒྱ་གར་གཉིས་ཆར་གྱི་ཤན་ཤུགས་ང་ཚོ་ཐོག་ལ་ཐེབས་ཡོད་རེད། དེ་ཡིན་ཙང་འདས་པའི་ལོ་50དེའི་རིང་ལ་ང་ཚོ་སྐད་ཡིག་དེ་ཞེ་པོ་ཅིག་གི་འགྱུར་འགྲོས་ཕྱིན་པའི་གོ་སྐབས་ཅིག་རེད། སྐད་ཡིག་འགྱུར་འགྲོས་ཕྱིན་པའི་གོ་སྐབས་འདི་ལ་ཡ་རྩོམ་སྒྱུར་གྱི་ལས་ཀ་འདི་འདྲ་བྱེད་ཡ་དེ་ཀླན་ཀ་མེད་པ་ཅིག་དང་གཙང་མ་ཅིག་ཡོང་ཐུབ་ཡ་ཁག་པོ་རེད། ག་ག་ཚོད་ང་ཚོ་ཕལ་སྐད་ཀྱི་ནང་ལ་བྲིས་དགོས་རེད། ག་ག་ཚོད་ང་ཚོ་བརྡ་སྤྲོད་དང་བསྟུན་དགོས་རེད། བརྡ་སྤྲོད་དང་བསྟུན་པ་ག་གི་རེད། མ་བསྟུན་པ་ག་རེ་རེད་ཟེར་ཡ་དེ་ཚོ་ད་ལྟ་བགྲོ་གླེང་འགྲོ་བཞིན་པ་དང་རྩོད་པ་འགྲོ་བཞིན་པའི་གནས་སྐབས་ཅིག་ལ་ཡ་བློ་ཁོག་རགས་པ་བྱས་ནས་འདོན་རྒྱུ་རེད་མ་གཏོགས་དོ་གཏན་འཁེལ་བ་ཅིག་ད་ལྟ་ཁག་པོ་རེད། ཡིན་ནའི་ང་ཚོའི་རེ་བ་བྱེད་ཡ་ལ་ཡ། ཡོང་རྒྱུ་བསྡད་པའི་ལོ་50 60ཅིག་གི་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་འགྱུར་འགྲོས་འདི་ཡང་བསྐྱར་དུ་མར་ལྷིང་འཇགས་ཡ་ཅིག་དང་། ཨ་ནི་ད་ལྟའི་ང་ཚོ་བེད་སྤྱོད་བཏང་ཡ་གི་ཚིག་འདི་བྱས་ཏེ་སྐད་ཡིག་འདི་བརྡ་སྤྲོད་དང་མཐུན་ཚབས་ཆེ་བ་ཅིག་གི་ཕྱོགས་ལ་འགྲོ་ཡག་གི་རྟགས་མཚན་རབ་མཐོང་བསྡད་ཡོད་རེད། དེ་ཐོག་ལ་རེ་བ་ཡི་བྱེད་ཀྱི་ཡོད། དེ་ཕྱིན་པ་ཡིན་ན་ཡག་གི་རེད་བསམ་འདུག་མཐའ་དོན་དེ་ལ་བསྟན་འཛིན་ཤེས་རབ་ཀྱིས་དུས་ཚོད་མང་པོ་བཏང་ནས། དཀའ་བ་སྤྱད་བྱས་ཏེ་ཆ་ཚང་ཡག་པོ་ཅིག་བསྐྱར་ཞུ་བྱེད་ཐུབ་པ་དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ད་དཔེ་མཛོད་ཁང་ནས་པར་སྐྲུན་གནང་ཡག་དང་ཨ་ནི་དེ་འགྲེམས་སྤེལ་གནང་ཡག་དེ་ལ་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། འདི་ལ་བརྟེན་ནས་བོད་མི་མང་པོ་ཅིག་གིས་གོང་ས་མཆོག་གི་སྐུ་གསུང་གསང་བའི་སྐུ་གསུང་གསང་བ་བསམ་གྱིས་མི་ཁྱབ་པའི་མཛད་པ་བཅས་དེ་ལ་བློ་ཁ་ཕྱོགས་ཡག་དང་། གོ་དོན་རྟོགས་ཡག་གི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་ཆེ། དང་པོ་དེ། དེ་རིང་འདི་སྐྱབས་རྗེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་སྐུ་ངལ་འཛེམས་མེད་ཐོག་ནས་འདི་ཆིབས་བསྒྱུར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་རིན་པོ་ཆེ་འདི་ཆིབས་བསྒྱུར་གནང་ནས་དེབ་མཛད་དེབ་སྐུ་མདུན་མཛད་དེབ་བོད་བསྒྱུར་གནང་བ་འདི་དབུ་འབྱེད་གནང་བར་དཔེ་སྐུ་སྒེར་འདུག་སེ་ཕེབས་གནང་བ་དཔེ་སྐལ་བཟང་དང་ཨ་ནི་ང་རང་བསོད་ནམས་ཆེན་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་ཞུ་གི་ཡིན། རིན་པོ་ཆེ་སྐུ་ཚེ་ཞབས་པད་དཔེ་ཡུན་རིང་པོའི་རིང་དུ་བརྟན་པའི་སྨོན་ལམ་དང་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ་གི་ཡིན། ཨ་ནི་ད་དང་པོ་དེ་ད་ཅིག་ཕྱག་དེབ་དེ་མ་མཛད་དེབ་དེ་བསྒྱུར་དུས་སྐབས་སུ་ད་རོགས་འདི་དང་འབྲེལ་ཡོད་དེ་ཕྱག་རོགས་གནང་མཁན་དེ་གའི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དེ་ཞུ་ཡས་ལ་ཆ་བཞག་ན། ད་དེ་རིང་དེ་བཞིན་དུ་ད་ལྷན་ཁང་ཁག་གི་ཨ་ནི་འཐུས་མི་སྐུ་ཚབ་དང་སྤྱི་འཐུས་ལྷན་ཁང་ད་ག་ནང་བཞིན་དེ་འདྲའི་ང་ཚོ་གཞུང་གི་མཛད་གཙོ་རིགས་གང་ལ་གང་འཚམ་ཕེབས་ཡོད་ས་རེད། དེ་གའི་ཚང་མ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་དཔེ་མཛོད་ཁང་གི་གཙོ་ཆེ་ཤོས་ཅིག་དེ་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་མཆོག་དང་། ཨ་ནི་དཔེ་མཛོད་ཁང་ནས་ད་རིང་མཛད་དེབ་དབུ་འབྱེད་ཀྱི་མཛད་སྒོ་འདི་གྲ་སྒྲིག་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཞུ་ཡས་གལ་ཆེན་པོ་ཆགས་སོང་དེ་ཞུ་གི་ཡིན། ཨ་ནི་དེ་བཞིན་དུ་ཨ་ནི་ཁ་སོ་རེད། ད་དེ་བཞིན་ད་ད་རིང་འདི་ཕེབས་མཁན་ཚང་མ་ལ་འདུག་སེ་ཕེབས་པ་དེ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་དེ་ང་ཚོའི་བོད་སྐད་ཀྱི་བརྒྱུད་ལམ་གསར་འགྱུར་བརྒྱུད་ལམ་གསར་ཤོག་ཁག་དང་དེ་རིགས་གང་ལ་གང་འཚམ་ཅིག་ཕེབས་ས་རེད། ཁོ་རང་ཚོ་དེ་ཕེབས་ཤག་དེ་དེ་རིང་ད་ངའི་ངོས་ནས་མཛད་དེབ་བསྒྱུར་ཡག་ལོས་ག་འདྲ་བྱུང་ཡོད་མེད་གང་ཞིག་དེ་མཛད་དེབ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་དེ་དེ་ཡིན་ཙང་འདི་ལ་ཡང་ག་སོ་རེད། དེ་མཛད་དེབ་ལ་པྲོ་མོ་ཤོན་ལ་ཕན་གྱི་རེད། ཨ་ནི་འདི་འདྲའི་ཆ་ནས་འདི་ཕེབས་གནང་བ་ཐུགས་རྗེ་གནང་འདུག་ཞུ་ཡ་ཡིན། ཨ་ནི་མཛད་དེབ་དེ་དང་པོ་དེ་ཞུ་ཡ་འདི་འདྲ་ར་ཅིག་ཡིན། ཨ་ནི་ད་ཅིག་རྒྱས་པོ་ཞུས་ན་དུས་ཚོད་མང་པོ་འགོར་གྱི་རེད། ཨ་ནི་ད་མཛད་དེབ་འདི་ཨིན་ཇི་ནང་ལ་འདིའི་མཚན་འདི་འདི་རེད། ག་སོ། Freedom in Exile བྲིས་ཡོད་རེད། ད་ང་ཚོས་འདི་ཕར་ཚུར་གྲོས་བསྡུར་བྱས་ནས་དང་པོ་བྱས་ན་ཁ་ཐུག་ཡར་བསྒྱུར་ན་བཙན་བྱོལ་ནང་དུ་རང་དབང་ཟེར་མཁན་བཟོ་འདྲ་ཆགས་ཡོད་རེད། ད་འདི་ཕར་ཚུར་འདི་བྱས་ན་འདུག་བཞག་བཞག་ན་བསམ་སོང་སྟེ། ཁ་ཤས་ཟེར་ན་འདི་གོ་བ་ཡག་པོ་འདུག་ཟེར་མཁན། གོ་བ་ཡག་པོ་ཡོད་རེད་ཟེར་མཁན་འདུག་དེ་ཡང་འདི་ང་ཚོ་བོད་སྐད་བཙན་བྱོལ་ནང་དུ་ཨིན་ཇི་འདི་གཟིགས་ནི་ཨིན་ཇི་འདི་ཨིན་ཇི་ཀློག་མཁྱེན་མཁན་ཅིག་གིས་ཨ་ནི་བཙན་བྱོལ་ནང་དུ་རང་དབང་ཟེར་ལབ་ནས་བོད་སྐད་འདི་ཚུར་ཅིག་བལྟས་ནས་གཟིགས་པ་ཡིན་ན་ཕལ་ཆེར་སྐྱོན་གང་ཡང་མཐོང་གི་མེད་པ་འདྲ། འདི་ཀློག་མཁན་ཚོ་གིས། ད་ཡང་བོད་ཡིག་ཨིན་ཇི་ཁྱོན་ནས་མ་མཁྱེན་ཅིག་ལ་བཙན་བྱོལ་ནང་དུ་རང་དབང་ཟེར་ལབ་ན་འདི་ཏོག་ཙམ་ཅིག་ཕྲད་རྣམ་དབྱེ་གི་འགྲོ་སྟངས་ཆ་ནས་ང་ཚོ་ཡིན་ན་བྱ་བའི་ཡུལ་ལ་བྱ་བ་བྱས་པ་དང་དེ་འདྲ་ཕྲད་སོ་སོ་སོ་གི་དོན་དག་ཅིག་དམིགས་བསལ་བརྗོད་རོགས་ལ། འདི་བྱེད་དུས་འདི་འདྲའི་གི་དབང་གིས་བྱས་ནས་བཙན་བྱོལ་ནང་གི་རང་དབང་ཟེར་ལབ་ན་ཨ་ནི་བོད་སྐད་རང་རང་ནམ་རྒྱུན་ནང་བཞིན་ཅིག་གོ་བདེ་བ་འདུག་ཟེར་མཁན་བསམ་འཆར་འདི་འདྲ་གནང་མཁན་བྱུང་སོང་། ཨ་ནི་དེ་ལ་བརྟེན་ནས་ད་མཐའ་གཞུག་དེ་བཙན་བྱོལ་ནང་གི་རང་དབང་ཟེར། དེ་ཡང་མཚན་འདི་འདི་གལ་ཆེན་པོ་ཆགས་སོང་། གང་ཡིན་ཟེར་ན་འདིའི་ཐོག་ལ་ཡང་གཞུག་མ་ཅིག་སྔོན་མ་ང་ཚོ་ལྡི་ལི་བོད་ཁང་གིས་ཅིག་བསྒྱུར་གནང་ཡོད་རེད། འདི་ལ་ཕྱི་ཡུལ་དུ་རང་དབང་ཟེར་བྲིས་གནང་འདུག་ལ། བྱས་ཙང་ད་འདི་ལ་ཡང་ཅིག་བསམ་འཆར་བཏོན་མཁན་མང་པོ་བྱུང་ཤག་བྱས་ཙང་ད་རེས་དང་པོ་དེབ་ཀྱི་མཚན་བྱང་ཁོ་རང་ཡང་ལ་དང་པོ་དེ་གལ་ཆེན་པོ་ཆགས་ནས། འོ་དེ་བྱས་ནས་བཙན་བྱོལ་ནང་གི་རང་དབང་ཟེར། ད་རང་དབང་འདི་གོ་དོན་འདི་འདི་ཡིན་པ་འདྲ། ད་གོང་ས་མཆོག་བོད་ལ་བཞུགས་དུས་ད་གནས་སྟངས་མང་པོ་ཞིག་ཐོག་ནས་གཙོ་ཆེ་ཤོས་གཅིག་རྒྱ་མིས་བོད་ལ་སླེབས་ནས་ཆབ་སྲིད་ཀྱི་ཐོག་ཆབ་སྲིད་དང་ང་ཚོའི་མི་ཚེའི་འཚོ་བའི་ཐོག་ལ་རྒྱ་མིས་གནོན་ཤུགས་ཞེ་པོ་ཅིག་སྤྲད་ནས་1949། ད་ལོ་10རིང་ལ་50ཐམ་པ་ནས་59རིང་ལ་ཞེ་པོ་ཅིག་སྐུ་ངལ་བ་ཅིག་ཐོག་ནས་རང་དབང་ཅི་ཡང་མེད་པ་བྱས་ནས་བཞུགས་ཁྱེར་རོ། སྨྲ་བརྗོད་ཀྱི་རང་དབང་མེད་པ། སོ་སོའི་རང་དབང་རང་སོ་སོའི་གི་རྒྱུན་དུ་རྒྱུན་ལྡན་གྱི་འཚོ་བའི་ཐོག་ལ་རང་དབང་མེད་པ། ཆོས་དད་རང་མོས་ཀྱི་ཐོག་ལ་ཐོབ་རང་དབང་མེད་པ་དེ་བྱས་ནས་མར་གཉའ་གནོན་བྱས། ད་འདི་59རྒྱ་གར་ནང་ལ་ཆིབས་བསྒྱུར་གནང་ནས་ད་ཕྱི་རྒྱལ་ཕེབས་ན་ནི་རྒྱ་གར་གཞུང་ནས་ཨ་ནི་རྦད་རྦད་ཡོངས་སུ་རྫོགས་པ་ད་ཐོབ་ཐང་འགྲོ་འདུག་སྤྱོད་གསུམ་གྱི་ རང་དབང་ཡོངས་རྫོགས་པ་གནང་བ་ཡིན་ཙང་། ཨ་ནི་གོང་ས་མཆོག་གཙོས་པའི་བོད་མི་སྐྱབས་བཅོལ་ནང་ཕེབས་མཁན་ཚང་མ་ལ་འོ་འདིའི་གོ་དོན་སོར་བྱས། རང་དབང་འདི་ཨ་ནི་ད་འདི་ལས་གོ་དོན་ཡང་ད་འདོད་རྒྱ་ཆེར་སྤྲད་ན་ད་འདོད་རྒྱ་ཆེ་བ་སྤྲད་ཆོག་རོགས་ལ། འོ་འདི་འདྲ་ར་ཅིག་ཡིན་ས་རེད། ཨ་ནི་ད་ངས་གལ་ཆེ་ཤོས་ཅིག་ཞུ་དགོས་ད་རིང་འདི་མཐོང་སོང་། ད་རིང་མཛད་དེབ་འདི་དབྱིན་ཇི་ནང་ལ་འདི་ཡག་པོ་ཞེ་པོ་ཅིག་འདི་བྱས་ཡོད་རེད། འབྲི་མཁན་དེ་གིས། ཁོ་རང་མཚན་ལ་ཨ་ལེག་ཛན་ཌར་ནོར་མན་ཟེར་བ། ཁོ་རང་དེ་དུས་དེབ་འདི་མཛད་དེབ་འདི་མར་དབྱིན་ཇི་ནང་ཕབ་པའི་སྐབས་སུ་ཁོ་རང་ཕལ་ཆེར་དེ་ཚོ་ལོ་ཡི་ཆུང་ཆུང་ཡིན་པ་འདྲ། ཞུ་བྱས་ཁོ་རང་ང་ཐེངས་ཁ་ཤས་ཐུག་སོང་། ང་ཚོ་སྐད་ཆ་མང་པོ་བྱུང་། ཨིན་ཊར་བིའུ་འདྲ་བོ་ཅིག་ངས་ཁོ་རང་ལ་བཅར་འདྲི་ཞུས་ཡིན། ཞོར་ལ་ཡང་ཡང་སེ་ཡང་སེ་ཐུག་སོང་། བྱས་ནས་ཨ་ནི་ཁོ་རང་དེ་དུས་ང་ཚོ་80་ཏེང་ཞའོ་ཕིང་བོད་ལ་ད་ཆབ་སྲིད་གུ་ཡངས་བཏང་ནས་བར་ལམ་ཅིག་ལ་ད་གུ་ཡངས་ཆགས་ཡོང་དུས་ག་རེ། 84 85 86 དུ་བ་ནས་ད་བོད་ལ་ཟིང་ཆ་མང་པོ་བྱུང་སོང་ལ། བོད་མི་གདན་ས་སེ་འབྲས་དགེ་གསུམ་དང་མི་ལྷ་སའི་ནང་མི་མང་དང་ད་དེ་ནས་ཨ་ནི་དེ་ནས་ག་ལེ་ག་ལེ་མར་འཁྱམས་ནས་ཁམས་དང་ཨ་མདོ་ག་བ་ག་ས་ལ་ཨ་ནི་ང་ཚོ་བོད་མི་མང་མང་པོ་ཅིག་ཡར་ལངས་ནས་བོད་ལ་རང་བཙན་དགོས་ཟེར་མཁན་འདྲ་བོ་དེ་འདྲའི་དགོངས་དེ་འདྲའི་མང་པོ་བྱུང་རེད། བྱས་ཙང་འདི་དུས་སྐབས་སུ་ཁོ་རང་ད་སེམས་ཤུགས་འདྲ་བོ་ཞིག་ཐེབས་བྱས་ནས་ནི་ད་གཙོ་བོ་ད་སྐུ་མདུན་ལ་མཛད་དེབ་དེ་འདྲ་ཅིག་བྲིས་གནང་ན་མར་ལྗགས་རྩོམ་གནང་ཐུབ་ན་ཡག་པོ་འདུག་ཟེར་ན་ཁོ་རང་བསམ་འཆར་ཡར་ཕུལ་ཡིན། འོ་དེ་འདྲ་ཟེར་འདུག་བྱས་ཙང་ད་གཙོ་ཆེ་ཤོས་དེ་ཁོ་རང་གི་མཛད་ད་སྐུ་མདུན་ཨ་ནི་གོང་ས་མཆོག་ངོས་ནས་ཨ་ནི་ད་འདི་དུས་ལ་རན་པ་གཟིགས་བྱས་ནས་འདི་ཡག་པོ་ཞུ་ཡག་པོ་འདུག་དགོངས་ནས་ཨ་ནི་དགོངས་ནས་ཞུ་ཞལ་བཞེས་གནང་ནས་ཨ་ནི་འདི་རྩོམ་ཡག་གི་མར་བྲིས་ཡག་འདི་གོ་སྐབས་འདྲ་དེ་ཁོ་རང་རག་ཤག་ད་འདི་ལོ་རྒྱུས་འདི་རིང་པོ་ད་འདི་ཆ་ཚང་ཞུས་བསྡད་ན་དུས་ཚོད་འདང་མ་རེད་ལ། ཨ་ནི་བྱས་ཙང་ཁོ་རང་ངོས་ནས་ད་བྱས་རྗེས་སོགས་རེད། ང་ཚོ་རྗེས་སུ་ཡི་རང་ངས་ད་རྗེས་སུ་ཡི་རང་ར་ཞུས་ནས་འདི་གི་གོང་ས་མཆོག་གསུང་བཀའ་མོལ་གནང་དུས་འདི་ཡོད་རེད་ལ། ང་ཚོ་ག་སོ་རེད། བཀའ་མོལ་གནང་དུས་འདི་ཡོད་འདུག་ལྟ་དུས་ཅིག་ངས་སྣང་བར་བརྗེད་པོ་བཟོ་རེ་བྱས། ཡང་དོན་དག་ཟབ་པོ་ཞེ་པོ་བྱས་གོ་བ་ག་བ་ག་སར་སླེབས་མཁན་ཅིག་ཡོད་རེད། ཨ་ནི་ཡང་སེམས་འགུལ་ཐེབས་པོ། ད་འདི་ནང་ལ་ད་ཁྱད་ཆོས་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོ་ལྟ་ཤེས་མ་རེད། ད་ང་ཚོ་འདི་ཡིན་ཙང་ནང་པའི་གཞུང་ནང་ལ་འདི་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་གསུང་དབྱངས་ཡན་ལག་བརྒྱད་ལྡན་རེད་ཟེར། ཁྱད་ཆོས་མང་པོ་ཞིག་གསུང་གི་ཡོད་རེད། དེ་འདྲ་རབ་ཅིག་ད་དངོས་གནས་ང་ཚོས་ལྟ་ཤེས་མཁན་ཅིག་ལྟ་ན་ལྟ་ཡ། ལྟ་མ་ཤེས་མཁན་ཅིག་གིས་ལྟ་བསྡད་ན་ནི་གལ་ད་ད་ག་སེ་སྙན་པོ་འདྲ་ཅིག་ཐོར་མ་གཏོགས་ང་ཚོས་འདི་ལྟ་ཤེས་ཀྱི་མ་རེད། ད་དབྱིན་ཇི་ནང་ལ་ཡིན་ན་འདི་ཞུ་འདུག་སྐད་ཆ་བཤད་མཁས་པ་དེ་ཚོ་གི་སྐད་ཆ་བཀའ་མོལ་གསུང་མཁས་པ་དེ་ཚོས་གསུངས་དུས་ཁོ་རང་བཀའ་མོལ་ལ་བེ་ལེན་སི་ཞེ་པོ་འདུག་ཟེར་གི་འདུག་ལ། ད་འདི་ཅིག་དོན་དག་དེ་ཚོ་མར་ཕབ་སྟངས་དེ་འདི་འདྲ་ཞིག་ཐོག་ནས་འདི་ལྟ་སྟངས་ཅིག་ཡོད་ས་རེད། བྱས་ཙང་འདི་འདྲ་ཡོད་རེད། ད་འདི་བསྒྱུར་མར་དབྱིན་ཇི་ཐོག་ལ་ཕབ་མཁན་འདི་དེ་ནང་བཞིན་ཅིག་ཁོས་པི་གོང་ས་མཆོག་གི་ཐུགས་དབྱིངས་ཀྱི་དཔེ་གཏིང་ཟབ་པོ་ཅིག་མར་འཛུལ་ནས་གོང་ས་མཆོག་གི་ཐུགས་མར་བཀའ་མོལ་གསུངས་ཡོང་དུས་ཐུགས་ཀྱི་དགོངས་པ་དང་ཁོ་རང་གཉིས་གཅིག་ཏུ་འདྲེས་པ་བཟོ་བྱས་ནས་བྱེད་ཐུབ་ན་ནི་ཡག་པོ་ཡིན་པ་རེད་བ། འདི་ད་ཕལ་ཆེར་ཁོ་རང་གིས་འདི་འདྲ་འདྲ་པོ་ཅིག་གང་ལ་གང་འཚམ་བྱས་ཤག་བསམ་བསམ་རེད་ཅེས་བྱས་ནས་དཔེ་ཡག་པོ་དབྱིན་ཇི་ནང་ཕབ་ཡོད་རེད། ཨ་ནི་འདི་ག་ལ་དབྱིན་ཇིའི་ཚིག་འདི་ད་ཡག་པོ་ཅིག་བཟོ་ཡ་འདི་ཁོ་རང་ལས་འགན་རེད་བ། ད་དགོངས་པ་ལེན་ཡ་འདི་ཁོས་གོང་ས་མཆོག་ནས་མར་གསུངས། དགོངས་པ་འདི་ཁོ་རང་གིས་ཡག་པོ་ཅིག་ལེན། རྩོམ་པ་པོ་དང་མར་གསུང་པ་པོ་དང་ཡིག་ཐོག་ལ་ཕབ་མཁན་གཉིས་གཅིག་ཏུ་འདྲེས་པའི་བཟོ་འདྲ་བྱས་ནས་ཨ་ནི་དབྱིན་ཇི་ཡག་པོ་ཞིག་ཐོག་ལ་ཁོ་རང་དབྱིན་ཇི་འདི་British English་བྱས། ཨ་ནི་ཅིག་ཡོད་རེད། flowery་བཟོ་ཅིག་དཔེ་སྙན་པོ་བྱས་ནས། ཨ་ནི་ཡང་བཀའ་མོལ་གནང་སྟངས་འདི་essay writing་རྩོམ་འབྲི་བཟོ་འདྲ་མ་ཡིན་པ་བྱས་བཀའ་མོལ་ཐད་ཀར་ཐད་ཀར་གནང་བ་ཡིན་པའི་བཟོ་འདྲ་ཅིག་ལ་ལོ་བྱས་ནས་འདི་དེབ་མཛད་དེབ་འདི་དབྱིན་ཇི་ནང་ལ་གང་ལྟར་ཡག་པོ་ཞེ་པོ་བྱུང་ནས། འཛམ་གླིང་ནང་ལ་ཀློག་མཁན་ཚང་མ་གིས་འདི་སྐུ་མདུན་ལ་དོ་སྣང་གནང་། སྐུ་མདུན་ཐོག་ལ་དོ་སྣང་བྱས་ནས། ད་ཀློག་མཁན་དེ་ཚོ་སྐུ་མདུན་ཐོག་ལ་དོ་སྣང་ཡོད་པ་དེ་ཚོ་ཀློག་རོགས། ཀློག་ནས་ཚང་མས་ཀྱིས་ད་དཔེ་ཧ་ལས་པའི་གི་འདི་ལ་འདི་ནས་ད་ག་ཚོད་རེད། སྦྲང་རྩི་ལྟ་བུ་བྱས་ནས་ཨ་ནི་དཔེ་བདུད་རྩི་ནང་བཞིན་བྱས་ནས་ལེན་བྱས་ནས། དེ་དགའ་སྒོམ་རྗེས་སུ་ཡི་རང་། དེ་ནས་ནི་ཅིག་ཡོན་ཏན་མང་པོ་ཅིག་ལེན་ནས། ད་གོང་ས་མཆོག་ཟེར་དུས་ཨ་ལས་དེ་འདྲས་ཅིག་རེད། ད་ག་ཚོད་སྔོན་མ་ནས་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་ཡོད། ནམ་རྒྱུན་གོ་གི་ཡོད་དེ། འཛམ་གླིང་ཊི་ཝི་ནང་དེ་འདྲ་ནས་ཡང་སེ་ཨ་ནི་ད་ཏཱ་ལའི་བླ་མ་ཟེར་ལེ་ཇེན་ཌ་རི་རེད། ཡིན་ནའི་ག་རེ་ཡིན་གོ་ལོ་རྒྱུས་ངོ་མ་དེ་ཁོང་རང་མི་ཚེ་གཅིག་རྒྱུན་ལྡན་གྱི་མི་ཚེ་ནང་ལ་སྐུ་ཚེ་ནང་ལ་ཉིན་རེ་ཉིན་ཞག་དྲུག་གསུམ་ནང་ལ་སྐུ་ཚེ་སྐྱེལ་སྟངས་ག་འདྲ་ཡིན་མིན། དགོངས་པ་བཞེས་ཕྱོགས་ག་རེ་ཡིན་མིན། རྒྱབ་དང་མདུན་ག་འདྲ་ཡིན་མིན་དེ་ཤེས་ཀྱི་ཡོད་མ་རེད། ད་འདི་ལ་བརྟེན་ནས་ཆ་ཚང་ཤེས་སོང་། དཔེ་བྱམས་སྙིང་རྗེའི་རང་བཞིན། ཡང་ཐུགས་རིག་དགོངས་པ་དེ་ཚོ་དཔེ་སེམས་ཅན་ཐམས་ཅད་ལ་ཁྱབ་བསྡད་མཁན། སེམས་ཅན་ཨ་ནི་འབུ་སྲིན་ཚུན་ཆད་ལ་དགོངས་པ་བཞེས་བསྡད་མཁན། ད་ཆབ་སྲིད་ཀྱི་གནས་སྟངས་ནི་འཛམ་བུ་གླིང་གི་འཁོར་བའི་གནས་སྟངས། འཛམ་བུ་གླིང་གི་ཆབ་སྲིད་ཀྱི་རྙོག་དྲ་ཞེ་པོ་ཡོད་རེད། འཛམ་བུ་གླིང་ཟེར་མཁན་དེ་གའི་ཚང་མ་དཔེ་ཕྲ་ཞིང་ཕྲ་བ་མཁྱེན་མཁན། ཆབ་སྲིད་ཀྱི་གནས་སྟངས་ཡིན་ནའི་རེད། ད་ཅིག་མི་རིགས་ཀྱི་གནས་ཚུལ། ཆོས་ལུགས་ཀྱི་གནས་ཚུལ། འོ་དེ་འདྲ་ད་འདི་ལ་བརྟེན་ནས་ཨ་ནི་གོང་ས་མཆོག་གི་གནས་ཚུལ་དེ་ཡག་པོ་མཁྱེན། འཛམ་བུ་གླིང་གི་ཡག་པོ་ར་འཕྲོད་པ་དེ་ངས་ང་རང་འདུག་པ་ཞིབ་འཇུག་རེ་ཏོག་ཙམ་བྱས་ཡིན། ད་དེབ་མང་པོ་ཀློག་ནས་མིའི་བསམ་ཚུལ་རི་བིའུ་དེ་འདྲ་མང་པོ་ཀློག་ཡིན། ད་ནང་བཞིན་འདུག་ལྟ་དུས་མཛད་དེབ་འདི་གི་འདི་བྱས་པ་འདྲ་ག་སོ་འདི་ཐོན་ནས་བྱས་ནི་ད་གོང་ས་མཆོག་གི་ངོ་སྤྲོད་དེ་འཛམ་བུ་གླིང་ལ་ཡག་པོ་ཞིག་འགྲོ་ཡ་དེ་མཛད་དེབ་འདི་བྱུང་ཤག་བྱུང་ད་ལྟ་ཡང་བྱུང་བཞིན་པ་འདྲ་པོ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་ནང་ཚགས་པར་བྲིས་མཁན་དེ་ཚོ་ད་སྐུ་མདུན་ཐོག་ལ་ཀློག་གི་རེད་བ། ཀློག་དུས་ད་འདི་ནང་ནས་ད་ག་ནང་བཞིན་འདི་གཅིག་པོ་མ་ཡིན་པ་རྒྱ་མི་རྒྱ་ནག་ནང་ལ་རྒྱ་མི་དེ་ཚོ་གིས་ཨ་ནི་མཛད་དེབ་འདིའི་ཐོག་ནས་དབུ་ཁྲིད་གནང་ནས་ད་སྐུ་མདུན་ལ་ད་ཁ་ནས་མ་བཤད་ནས་སེམས་ནང་ནས་ཨ་ལས་ད་དེ་འདྲ་ཅིག་རེད་ཤག་བསམ་ཡས་ཅིག་མཛད་དེབ་འདིའི་ཐོག་ནས་ཡོང་གི་ཡོད་པའི་བཟོ་འདྲ་ཅིག་ཏོག་ཙམ་ཟུར་ཟུར་སྡོད་མཁན་ར་ཅིག་འདུག་བྱས་ཙང་འདི་ད་ཕན་རླབས་ཆེན་པོ་ཞེ་པོ་བྱུང་བ་ད། ཧ་ལས་པའི་ད་འདི་ང་ཚོ་བོད་ད་གཙོ་བོ་འདི་ང་ཚོ་བོད་པ་ཚོ་མཁྱེན་དགོས་པ་རེད། དེབ་ཐོན་ནས་ལོ་20་རྩ་གྲངས་ཕྱིན་ཚར་རེད། ད་ང་ཚོ་ད་ནི་རིན་པོ་ཆེ་བཀའ་གནང་བ་ནང་བཞིན་ཅིག་གོང་ས་མཆོག་གི་དེ་ཐུགས་ཀའི་དཀྱིལ་ལ་ལྷ་སའི་ཨ་མའི་ལྷ་ས་ག་ས་འདི་ཟེར་ཇོ་ལྷ་སའི་ཇོ་བོ་མཇལ་མ་མྱོང་ཟེར། འདི་ལྷ་སའི་ཇོ་བོ་ལྷ་ས་བསྡད་དེ་ལྷ་སའི་ཇོ་བོའི་ལོ་རྒྱུས་ཁྱོན་ནས་ཧ་མ་གོ་བྱས་སྐྱབས་སུ་མཆི་མཆོད་མཇལ་ཉི་མ་རྟག་པར་ཤི། འོ་འདི་ནང་བཞིན་ཅིག་གོང་ས་མཆོག་ཕྱག་གཡས་ཡོན་ཏན་ནི་དངོས་གནས་འདི་ད་འདི་ཅིག་ང་ཚོ་བོད་པ་ཚོ་རང་གིས་ཡག་པོ་ཅིག་ཤེས་དགོས་ཡ། གོང་ས་མཆོག་གི་འཛམ་བུ་གླིང་ལ་མཛད་འཕྲིན་འདི་ག་བསྐྱངས་ཡ་འདི་གཙོ་བོ་འདི་བོད་པ་ཚོས་ང་རང་ཚོ་བོད་རིགས་མི་མང་ཚོ་གི་དོན་དག་ལ་གནང་གི་ཡོད་རེད། ཨ་ནི་གནང་དགོས་པའི་རྒྱུ་མཚན་གནང་སྟངས་གནང་ལུགས། འདས་པའི་གནས་ཚུལ་ད་ལྟའི་གནས་ཚུལ་མ་འོངས་པའི་གནས་ཚུལ་འདི་ག་ཚང་མ་ང་ཚོས་ཡག་པོ་ཅིག་ང་རང་ཚོས་ད་སྐུ་མདུན་དཀའ་ལས་ཞེ་པོ་ཅིག་དགོངས་གཞི་ཞེ་པོ་ཅིག་འཆར་གཞི་བང་རིམ་ཅན་བཏིང་གནང་གི་ཡོད་རེད་ལ། འདི་ག་འདི་ཆ་ཚང་ད་ཡག་ཤོས་འདི་ང་ཚོ་བོད་པ་ཚོས་མཁྱེན་དགོས་ཡོད་རེད་ལ། བྱས་ཙང་ད་འདི་ནང་ལ་འདི་འདུག་བསམ་ན་ང་འདི་ད་དྲང་པོ་རེ་ཞུས་པ་ཡིན་ན་སྔོན་མ་འདི་དེབ་འདི་ཐོན་མ་ཐོན་གོང་ལ་མཛད་དེབ་འདི་མ་ཐོན་གོང་ལ་97འདུག་པ་ཅིག་ནས་97རེད། 80 88འདུག་པ་ཅིག་ནས་འདི་གོ་སོང་དེ་འདྲ་ཅིག་མཛད་དེབ་ཡག་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། དེ་དུས་ནས་གློག་བརྙན་འགྲོ་ས་ད་འདི་ཞེ་པོ་ཅིག་ཡོད་རེད། ཉི་མ་གཅིག་ཐོན་ཚར་ཤག་དེ་ནས་ཡང་མཛད་དེབ་འདི་རག་མ་སོང་། དུ་ལས་འདི་བ་ལམ་སང་སླེབས་ཀྱི་མི་འདུག་ལ། འདི་ནས་ཉི་མ་གཅིག་དང་པོ་ཀུན་སློང་ག་འདྲ་བྱུང་ལབ་ན། ཉི་མ་གཅིག་ང་ཚོ་ང་དེ་དུས་སྔོན་མ་མཚན་ཉིད་གྲྭ་ཚང་སློབ་གྲྭ་དུ་སློབ་སྦྱོང་དུ་བཅར་བར། འདི་དུས་ང་ཚོ་སློབ་ཕྲུག་རྒན་པ་ང་ཚོའི་སྐུ་ཞབས་རྒན་པ་ཅིག་ལ་མཛད་དེབ་དེ་ཁོང་ལ་རག་ཤག་འདི་ཁོང་འདི་དགེ་བཤེས་སྐལ་བཟང་དགྲ་འདུལ་ལགས། དེ་དུས་ང་དེ་དུས་གསར་པ་འདྲ་ཅིག་རེད། དགེ་བཤེས་ལགས་དེ་དུས་འཛིན་གྲྭ་རྒན་ད་རྒན་ཤོས་གྲས་ལ་ཁོང་ཕྱག་དེབ་དེ་རག་སྟེ་ཀློག་ནས་ཡག་པོ་ཞེ་པོ་འདུག་གསུང་གི་འདུག་ངས་ཅིག་གཡར་རོགས་བྱེད་ཅིག་ང་ཅིག་ཀློག་འདོད་ཞུ་ལམ་སང་གཡར་གནང་སོང་། དགེ་བཤེས་ལགས་ཀློག་ཚར་ཤག་ངས་ཅིག་ཀློག་ནས་ཉི་མ་ཆུ་ཚོད་3པ་དེ་རིང་ཉིན་གུང་ཟིན་ནས་ཀློག་པ་ཡིན་ན་མཚན་ཆུ་ཚོད་3པ་བར་དུ་ཀློག་ཡང་སང་ཉིན་ཀློག་ཉིན་གུང་ཟིན་ནས་ཡང་མཚན་གྱི་ཕྱི་པོ་བར་དུ་ཀློག་ཉི་མ་གཉིས་གསུམ་གྱི་ནང་ལ་འདི་ཀློག་ཚར་སོང་ལ། ཡང་སྙན་པོ་ཞེ་པོ་བྱུང་ནས་ཡང་བསྐྱར་ཅིག་ཀློག་ཡིན། གལ་ཆེ་འདི་ཁོ་ཡག་པོ་མ་གོ་བ་དེ་གི་དེ། ད་དེ་དུས་ཨ་ནི་ཅིག་ཧང་སང་ད་འདི་ཡག་པོ་ཞེ་པོ་ཅིག་འདུག་ད་འདི་ད་ང་ཚོ་བོད་པ་ཚང་མས་ཀྱི་མཁྱེན་དགོས་ཡ་ཅིག་རེད་ཤག་བསམ། ད་འདི་བོད་ཡིག་ཐོག་ལ་ཅིག་སུས་བསྒྱུར་ནས་ཅིག་བོད་ཡིག་མཁས་པ་ཅིག་གིས་བསྒྱུར་ནས་བོད་ཡིག་མཚན་ལྡན་ཡོད་མཁན་ཅིག་གིས་བསྒྱུར་ནས་ཨ་ནི་སྤུས་དག་པོ་ཅིག་བསྒྱུར་བྲིས་ནས་ཨ་ནི་དགོས་ཀྱི་འདུག་བསམ་སོང་། དེ་དུས་ནས་འདི་འདྲ་དྲན་སོང་། ད་འདི་བསྒྱུར་ཨེ་ཅིག་ཞུ་བསྒྱུར། རྒྱུན་རིང་པོ་མ་གཏོགས་ད་འདོན་ཐུབ་ཡོད་མ་རེད་ལ། ཨ་ནི་འོ་འདི་བྱས་ནས་བྱས་ཙང་ཀུན་སློང་ར་འདི་འདྲ་ད་དང་པོ་གཅིག་སྤྲོ་བ་ར་ཞིག་དེ་དུས་འདི་འདྲ་བྱུང་སོང་། བྱས་ཙང་ཨ་ནི་འོ་འདི་བྱས་ནས་ད་འདི་འདིའི་ཐོག་ལ་འོ་འདི་འདྲ་ར་ཅིག་རེད་ལ། ད་མཛད་དེབ་ཁོ་རང་ཁོ་ལ་ཁྱད་ཆོས་ངས་བསྒྱུར་དགོས་ཡ་འདི་ད་འདི་རེད། ད་དམིགས་ཡུལ་འདི། ངས་དང་བླངས་ཐོག་ནས་ཞུ་རྒྱུ་རེད། ཡང་གཅིག་གིས་ཁྱེད་རང་གིས་བྱས་ཞུ་ལབ་ནས་སུ་གང་བཀའ་གནང་མཁན་མ་བྱུང་། ད་ཏོག་ཙམ་ལོ་རྒྱུས་དང་རིང་པོ་རེ་ཅིག་ཡོད་རེད་དེ། ད་གལ་ཆེན་པོ་ཞུ་ཞུ་ད་ང་རང་ངོས་ནས་ཞབས་འདེགས་རེ་ཆུང་ཆུང་ཅིག་དེའི་ཐོག་ནས་ཞུ་ཐུབ་ན་བསམ་ནས། བོད་མི་མང་གོང་ས་མཆོག་ཡིན་ནའི་བོད་མི་མང་ང་རང་ཚོའི་རང་གཞུང་ཚང་མ་ལ་འདི་ཐོག་ནས་ཞུ་ཐུབ་ན་བསམ་ནས། ཨ་ནི་འདི་ད་ག་ནམ་རྒྱུན་སྤྱིར་བཏང་ཡིན་ན་ང་ཚོ་དཔེ་ཆ་གཅིག་གཅིག་ཆུང་ཆུང་ཞིག་བསྒྱུར་ལབ་ན་ཁ་ཐུག་ཁ་ཐུག་ཅིག་བསྒྱུར་རེད། ཚར་བ་བྱས་ནས་ཞིག་འགྲིག་རོགས་ལ། ད་འདི་ཡག་པོ་ཞུ་ཞུ་ཐུབ་སོང་། ངས་ད་གཅིག་བསྒྱུར་ཡང་བཞག་བཞག་ཡང་གཅིག་ཞུ་ཡང་བཞག་བཞག་ཡང་བཟོ་བཅོས་ཏིས་རྒྱབ་འདི་བྱས་བྱས་ན་ནི་རྒྱུན་རིང་པོ་ཞུ་ཞུ་འགོར་སོང་ད། ཨ་ནི་ད་ལྟ་ད་སོ་སོ་གནས་ཚད་གང་ཡོད་མ་རེད། ང་ཞེ་དྲག་ག་ཚོད་རེད། མཚན་ཉིད་ཚང་ག་ཚོད་གནས་ཚད་གང་ཡོད་མ་རེད། ཤེས་ཚད་ཐོག་ནས། བྱས་ཙང་ཡིན་ནའི་གང་ཡོང་ཅི་ཡོང་བྱས་ནས་རྒྱུན་རིང་པོ་བཞག་ནས་ད་ཡང་དེ་བཟོས་བཟོས་བཟོས་བྱས་ནས་ཨ་ནི་གང་ཡོང་ཅི་ཡོང་བྱས་ཡོད། ད་དེ་དུས་མཛད་དེབ་དེ་ངས་ཞུ་ཁོང་ཚོ་ཨིན་ཊར་བིའུ་ཞུས་ཡིན། ད་དེ་དུས་མཛད་དེབ་ཕྱག་ལས་གནང་མཁན་ཨ་ལེག་སི་ཁོ་རང་རེད། ཐུབ་བསྟན་སྦྱིན་པ་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། སྐུ་ངོ་བློ་བཟང་སྐུ་ངོ་བསྟན་འཛིན་རྒྱལ་མཚན་ལགས། བྱས་ནས་སྐུ་སྒེར་ཡིག་ཚང་དུ་བཀའ་འདྲི་ཞུ་དུས། དེ་དུས་ཏིས་བྲེལ་བ་བྱས་ནས་འདི་ཨིན་ཇི་ནང་ལ་Rush Affair ཏིས་བྲེལ་བ་བྱས་པ་རེད་ཟེར། བྲེལ་བ་བྱས་པའི་རྟགས་དེ་ཨ་ནི་བུ་དེ་ཨིན་ཇི་བུ་དེ་ཁོ་རང་ཏིས་ལོ་ཆུང་ཆུང་རེད་འདུག་ལ། དེ་དུས་བྱས་ཙང་ཁོས་འདི་དེབ་སྙན་པོ་བྲིས་ཡ་དེ་གལ་ཤུགས་བརྒྱབ། རི་སར་ཆི་དེ་ཏིས་ཁོས་ཞེ་དྲག་ཡག་པོ་བྱས་མེད་པ་བཟོ་ཞིག་འདུག་བྱས་འདུག་ལ། ཅིག་གནས་ཚུལ་ཁ་ཤས་ཏག་ཏག་མེད་པ་འདྲ་བོ་དེ་འདྲ། དེ་ཚོ་ངས་ང་རང་གི་འདུག་ཨ་ཚོ་རི་སར་ཆི་འདྲ་བོ་བྱས་དེབ་གཞན་པ་ནང་ནས་ད་ཁུངས་ནང་ནས་ལེན་རྩད་གཅོད་བྱས། ཨ་ནི་ཁ་ཤས་ཨིན་ཊར་བིའུ་བྱས་དེ་ཚོ་གང་ག་བཟོས་ནས་ཕུཊ་ནོཊ་ནང་ལ་བཅུག་བཞག་ཡོད། བྱས་ཙང་ད་ད་ལྟ་འདིའི་མཛད་དེབ་བཅུག་བཞག་རྒྱུ་དེ་ཡང་དེ་ཏོག་ཙམ་ཆ་ལག་ཚང་བ་བཟོ་འདྲ་ཅིག་གང་ལ་གང་འཚམ་ཡོད་རེད། ད་ཅིག་གཟིགས་དང་རེད་བ་ལ། ད་རྣམ་པ་ཚོ་ད་རིང་འདིར་ཕེབས་མཁན་ཚོ་ཡིན་ནའི་རེད། བོད་ཡིག་མཁས་པ་ད་ཐག་རིང་པོར་གནས་མཁན་ཚོ་ག་བ་མང་པོ་བཞུགས་ཡོད་རེད། ཝ་ར་ཎ་སི་བཞུགས་ཡོད་རེད། ཨ་ནི་ད་ས་ར་ལ་བཞུགས་ཡོད་རེད། ཨ་རི་དུ་བ་ལ་ཡོད་ཀྱི་རེད། ག་བ་ཡིན་ནའི་རྣམ་པ་ཚོ་གི་དཔང་པོ་གནང་བྱས་མཛད་དེབ་དེ་མར་ཀློག་ནས་ནི་བསྒྱུར་སྟངས་འགྲིག་འདུག་ཨོ་ཙི་བྱུང་འདུག་འགྲིག་མི་འདུག་ཨ་ནི་འདི་ལ་ད་དུང་ལེགས་བཅོས་གནང་དགོས་འདུག་པས། ཨ་ནི་ང་ལ་བརྒྱ་ཆ་ཞིག་སྤྲད་རོགས་གནང་ཞུ་ཡིན། བརྒྱ་ཆ་60། 100་ནས་60་རག་ས་རེད། རེ་རེ་རེ་ལྔ་རག་ས་རེད། ཡང་70་རག་ས་རེད། ཅིག་གཟིགས་བྱས་རེད། ཨ་ནི་དགོངས་འཆར་ཡོད་ན་འདི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ལ་གནང་ནའི་འགྲིག་རེད། ཨ་ནི་ཡང་མ་དངོས་གནས་ཞུས་པ་ཡིན་ན་དེ་འདི་ཡོད་རེད། ག་རེ་ཟེར། ད་ལྟ་འདི་ནང་ལ་ཡང་ད་དུང་ཅིག་ནོར་འཁྲུལ་དངོས་གནས་རྡོག་རྡོག་དེ་འདྲ་ཡོད་ན། ད་ལྟ་དེབ་1000་པར་སྐྲུན་གནང་ཡོད་རེད། མ་འོངས་པ་ལ་ཡང་བསྐྱར་སྟོན་དགོས་ཁེལ་སྲིད་ཀྱི་རེད། བྱས་ཙང་དེ་དུས་ནོར་འཁྲུལ་དེ་འདྲ་ཡོད་ན་ད་ཡང་སྤྱི་སྨན་ལྷག་བསམ་གྱི་ཐོག་ནས་ང་ཚོ་བོད་ཡིག་མཁས་པ་ཚོ་གིས་ཨ་ནི་འདི་དགེ་བཤེས་ལྷག་རྡོར་ལགས་ལ་དཔེ་མཛོད་ཁང་ཕུལ་ན་འགྲིག་རེད། ང་ལ་བཏང་ན་འགྲིག་རེད། ཨ་ནི་གནང་བཞག་ན་ཡང་ཐེངས་གཉིས་པའི་སྐབས་སུ་དེ་ཚོ་བཟོ་བཅོས་བརྒྱབ་ནས་གནང་ཆོག་གི་རེད། ཨ་ནི་འོ་འདུག་སེ་བྱས་ནས་ག་སོ་རེད། བྱས་ཙང་མཛད་དེབ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་འདི་ལ་ཁྱད་ཆོས་གཅིག་ག་རེ་འདུག་ལབ་ན། མཛད་དེབ་འདི་ཡན་འདི་ད་དེ་དུས་སྐབས་སུ་མཛད་དེབ་འདི་ཨིན་ཇི་ནང་ལ་པར་བཏོན་དུས་ནས་ཕྱི་རྒྱལ་གྱི་ཚོགས་པ་འདྲ་མིན་ནས་རི་བིའུ་མང་པོ་སྤྲད་ཡོད་རེད། རི་བིའུ་དེ་ཚོ་ཚང་མ་དཔེ་ཡག་པོ་སྤྲད་ཡོད་རེད། ད་རི་བིའུ་དངོས་གནས་འདི་མར་ཀློག་དུས་དེབ་མར་ཀློག་དུས་རི་བིའུ་སྤྲད་མཁན་དེ་ཚོ་མཁས་པ། ད་རི་བིའུ་སྤྲད་མཁན་དེ་ཚོ་ཕྱི་རྒྱལ་དེ་ཚོ་ཁོང་ཚོ་ཁུངས་ལྡན་དེ་འདྲ་སྤྲད་ཡོད་རེད། མར་ཀློག་ནས་ཞེ་པོ་ཅིག་པོ་ཡིན་ཊི་དེ་ཡག་པོ་ཞེ་པོ་འཇུས་ཤག་ད་འདི་དཔེ་འདི་ནང་ཅིག་ང་ཚོ་མ་སོང་ནས་ལེགས་ཆ་འདྲ་ཅིག་མང་པོ་ཚང་བསྡད་མཁན་ཅིག་ད་ང་རང་ཐོག་ནས་ཞུ་ད་འདི་ཚོ་ཆ་ཚང་ཞུས་ཏེ་མ་དགོས་བྱས། ང་རང་ཐོག་ནས་མཐོང་བའི་དེབ་འདི་ཡང་མ་འདྲ་བ་ཅིག་ག་རེ་འདུག་ཞུས་ན། མཛད་དེབ་འདི་ནང་ལ་ད་གལ་ཆེ་ཤོས་དེ་འདི་ད་གིན་ཁོང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་བཀའ་གནང་བ་ནང་བཞིན། དེབ་འདི་ནང་ལ་ཡིན་རྒྱུ་ཅི་ལྟར་དུ་འདི་རང་རྣམ་གསུངས་ཡོད་རེད། ཨོ་ཊོ་བྷའི་ཡོ་གྷ་ར་ཕི་རེད་བ། སྐུ་མདུན་རང་ཉིད་ཀྱིས་གསུངས། རང་ཉིད་ཀྱི་ལོ་རྒྱུས་རང་ཉིད་གསུངས་ཙང་རང་རྣམ་བྱས། ནང་ལྟར་དུ་འདི་རང་རྣམ་གཅིག་པོ་མ་རེད། ནང་དུ་བརྗོད་བྱ་གཙོ་བོ་འདི་སྔ་འགྱུར་སྐུ་མདུན་སྐུ་འཁྲུངས་ནས་ད་1935་ཙམ་ལ་སྐུ་འཁྲུངས་པ་ཡིན་པ་ཡོད་པ་བྱས། དེ་ནས་བྱས་ནས་ད་རང་ནི་སྐུ་མདུན་རང་ཉིད་ཀྱི་སྐུ་ན་ཆུང་དུས་ནས་བྱས་པའི་ལོ་རྒྱུས་འདི་ག་དེ་ཡོད་ཞོར་ལ་གསུངས་པའི་བཟོ་འདྲ་བྱས། ད་གཙོ་བོ་འདི་1949་ལོ་ལོ་མཇུག་ཏུ་བྱས་ནས་ནི་ཆབ་མདོ་ཟེར་བ་རྒྱ་མིའི་བཙན་འཛུལ་ཆབ་མདོ་ནང་བཙན་འཛུལ་ཡོང་ནས། དེ་ནས་བྱས་ནས་ད་ང་ཚོ་བོད་ལ་དཀའ་ངལ་གནས་ཚུལ་སྡུག་པོ་ཡོང་ཡ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བྱས་ནས་ཆིངས་ཡིག་དོན་ཚན་17་བཞག་ཡ་དང་། དེ་ནས་རྒྱ་མིའི་དམག་མི་ཚོ་གཞི་ནས་ལྷ་ས་འབྱོར། 50 52 53། འོ་འདི་ནས་བྱས་ནས་ད་སྡུག་འགྲོ། ཨ་ནི་སྡུག་ཤོས་དེ་50་ཐམ་པ། 59། ཨ་ནི་དེ་ནས་ད་བཙན་བྱོལ་ལ་ཆིབས་བསྒྱུར་གནང་། ཨ་ནི་བཙན་བྱོལ་ནང་དཀའ་ངལ་ཞེ་པོ་ཅིག་འཕྲད། གཞིས་ལུས་ཚོ་ནི་ཕ་གིའི་རིག་གནས་གསར་བརྗེ་དང་གནས་ཚུལ་མང་པོ་ཅིག་འཕྲད། འོ་འདི་གས་འདི་ཚང་མ་སྐབས་སུ་ད་གནས་ཚུལ་བོད་ཀྱི་རྒྱལ་རབས་ནང་ད་འདི་གས་འདི་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་འདིའི་དུས་ཚོད་དེ་འདི་འདྲའི་སྔོན་ཆད་བྱུང་མ་མྱོང་ཅིག་ད་ དེ་དུས་སྐབས་སུ་དངོས་སུ་ད་དབུ་ཁྲིད་འདི་གོང་ས་མཆོག་རང་ཉིད་ཀྱིས་གནས་ཚུལ་ཚང་མ་ད་ཡག་ཤོས་དེ་སུས་མཁྱེན་དགོས་རེད། ག་རེ་ག་རེ་བྱུང་ཡིན་མེད། རྒྱ་མི་གིས་ཕར་ག་རེ་གསུངས་ཡིན་མེད། ཚུར་ག་རེ་བོད་གཞུང་ལ་རྒྱ་མིས་ག་རེ་བྱས་ཡོད་མེད། བོད་ཐོག་ག་རེ་བྱས། ད་དཔང་པོ་ད་ཡོད། ད་དཔང་པོ་མང་པོ་ཡོད་རེད་དེ། དཔང་པོ་ཐམས་ཅད་ནང་གི་ད་དཔང་པོ་གཙོ་བོ་འདི་གོང་ས་མཆོག་རང་ཉིད་ཆགས་བསྡད་ཡོད་རེད་དེ་དུས། བྱས་ཙང་ད་འདི་གོང་ས་མཆོག་གིས་འདི་ཆེད་མངགས་ད་འདི་གལ་ཆེ་དོན་ཆེ་གཟིགས་བསྡད་པ་འདི་ཡིན་པ་འདྲ། བྱས་ཙང་རང་ཉིད་དཔང་པོའི་ཚུལ་དུ་འདི་བོད་པ་ལ་རྒྱབ་སྐྱོར་བྱེད་ཡ་དང་རྒྱ་མི་ལ་སྡུག་པ་གསུང་ཡ་དེ་འདྲ་མ་ཡིན་པ་བྱས། དྲང་བདེན་འདི་དེབ་འདི་ནང་གནས་ཚུལ་ཚང་མ་དྲང་བདེན་ཐོག་ནས་ཡོད་རེད་ད། ཡང་ལེགས་ཆ་ཡོད་ན་རྒྱ་མི་ལ་བསྔགས་བརྗོད་གནང་ཡོད་རེད། ཉེས་པའི་ཆ་ཡོད་ན་བོད་པའི་ཕྱོགས་དེ་ལ་ང་ཚོ་སྐྱོན་འདི་འདྲ་བྱུང་ཡོད་རེད་གསུངས་ཡོད་རེད། བྱས་ཙང་ཨ་ནི་གནས་ཚུལ་ཚང་མ་རང་ཉིད་དཔང་པོའི་ཚུལ་དུ་དངོས་བདེན་དྲང་གཞག་གི་ཐོག་ནས་ཨ་ནི་ད་འདི་ནང་ལ་པི་ལེན་བཟོ་ཅིག་མར་བཀོད་གནང་ནས། ཨ་ནི་ད་འདི་སུ་གང་གིས་བྱེད་མ་ཐུབ་པ་ཅིག་རེད། མི་གཞན་པ་གིས་བྱེད་ན་གང་ཟག་གསུམ་པ་གཅིག་གིས་ཤེས་དགོས་རེད་ལ། ད་གང་ཟག་གཉིས་པ་གཅིག་གིས་ཤེས་དགོས་རེད་ལ། ད་འདི་གཞན་པ་གཅིག་ཤེས་ན་གསུམ་པ་གཅིག་ཆགས་འགྲོ་རེད། ད་ལྟ་འདི་གོང་ས་མཆོག་རང་ཉིད་ཀྱིས་གསུངས་ཡིན། ད་དཔང་པོ་དང་པོ་འདི་གི་ first witness། བྱས་ཙང་འདི་བྱས་ཙང་ད་ལྟ་མཛད་རྣམ་འདི་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདིའི་ཐོག་ནས་ད་འདི་སྒང་ལ་གསུམ་པ་འདི་གནས་ཚུལ་གཅིག་ག་རེ་ཅིག་ཆགས་ཀྱི་ཡོད་རེད། གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ནང་ལ་ཨིན་ཇི་སྐད་དུ་མ་བཟོས་ནས་གཞན་དང་མ་འདྲ་བའི་གི་ལྷུག་པོ་ཞེ་པོ་ཅིག་ཡོད་རེད། ད་ཨིན་ཇི་སྐད་དུ་མ་བཟོས་ནས་ཧྥ་རེང་ཀི། བཀའ་མོལ་ཚང་མ་ལྷུག་པོ་ཞེ་པོ་བྱས་ནས་གསུངས་འདུག་ལ། ནམ་རྒྱུན་དེ་འདྲའི་རང་ལྷུག་པོ་གསུང་ཨ་ཡོང་བསམ་བསམ་དེ་འདྲའི་ལྷུག་པོ་ཞེ་པོ་ཅིག་ཐོག་ནས་གསུངས་ནས། ཁ་ཤས་ཀྱིས་དེ་འདྲའི་ད་གསུང་ཨ་ཡོད་ཟེར་ཡ་དེ་འདྲའི་སྐུ་མདུན་གྱིས་དེ་འདྲའི་རང་བཀའ་གནང་གི་ཨ་ཡོད་དེ་འདྲའི་ཟེར་མཁན་དེ་འདྲ་ཡོད་ས་རེད་ཁ་ཤས་ཀྱིས། ད་འདི་ནང་དེ་ཡོད་རེད། ད་དངོས་སུ་ཁོ་རང་ཞིབ་ཚགས་པོ་ཞིག་ཡོད་རེད། ཨ་ནི་གསུང་ཚིག་དེ་ཚོ་ཚིག་དེ་ཚོ་ཚིག་གྲུབ་དེ་ཚོ་ག་འདྲ་ཡོད་ན་ཚིག་གྲུབ་གཅིག་ལ་སོང་ནས། ཨ་ནི་གོ་བ་དེ་གོ་བ་གཉིས་གསུམ་ད་འདྲ་མ་འདྲ་མང་པོ་བཏང་མཁན་དེ་འདྲ་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་ཨིན་ཇི་ནང་ངས་བོད་སྐད་ནང་བསྒྱུར་དུས་དེ་ཚོ་ཐབས་ཤེས་བྱས་ཡིན། དེ་ག་ཚང་མ་དེ་འདྲ་ཡོང་ཐུབ་ཡག་གི། ད་དེ་ཡོང་ཐུབ་ཡོད་དམ་མེད་རྣམ་པ་ཚོ་གཟིགས་དང་རེད་བ། ཨིན་ཇི་ནང་ལ་ཡོད་དེ་འདྲ་ཡོད་རེད། ཨ་ནི་ད་དེབ་འདི་གི་ཁྱད་ཆོས་གཅིག་ག་རེ་ཡོད་ལབ་ན། མཛད་དེབ་འདི་གི་ཁྱད་ཆོས་གཅིག་ག་རེ་ཡོད་ལབ་ན། ཡང་ང་ཚོ་གཅིག་ང་ཚོ་ཕྱོགས་གཅིག་ནས་འདི་ནོ་བེལ། ང་ཚོ་སློབ་གྲྭའི་ཕྲུ་གུ་ཚོ་ཡིན་ན་ནོ་བེལ་ཀློག་ཡ་དགའ་པོ་རེད་བ། ཨེ་ཌི་ཝེན་ཅར་སི་ཊོ་རི་འདྲ་བོ་ཅིག་ཨ་ནི་ཅིག་ག་རེ་ལབ་དགོས་རེད། མིས་ཊི་རི་འདྲ་བོ་མིས་ཊིག་འདྲ་བོ་དེ་འདྲས་ལ་དགའ་པོ་ཡོད་རེད་བ། ཡ་མཚན་དངོས་བྱུང་འདྲ་བོ་དེ་འདྲས་དང་རྫུ་འཕྲུལ་དང་དེ་འདྲས་སྐོར། ཨ་ནི་འདི་འདྲས་ལ་དགའ་མཁན་ཡིན་ན་ཡང་འདི་གི་ཆ་ཤས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཅིག་ཡང་འདི་འདྲས་དགའ་པོ། ཡང་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་བཤད་ན་ད་འདི་རྒྱལ་རབས་ཀྱི་དཔེ་འདི་ད་མ་གཅིག་འདྲ་པོ་ཆགས་བསྡད་རེད། བོད་ཀྱི་རྒྱལ་རབས་ཐོག་ལ་ཉེ་དུས་བོད་ཀྱི་ལོ་རྒྱུས་ཐོག་ལ་ད་འདས་པའི་གནས་ཚུལ་རིང་པོའི་ཐོག་ལ་ད་དེབ་གཅིག་ནང་ལ་ཤོང་མ་རེད་བ། ཉེ་དུས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ད་ཁུངས་གཏུགས་ནས་སྐུ་མདུན་རང་གི་ཞལ་ནས་གསུངས་པ་ཡིན་ཙང་ད་འདི་མ་གཅིག་འདྲ་པོ་ཅིག་ཁུངས་གཏུགས་ས་སུ་རེད་ཆགས་ཡོད་རེད། ད་ཡང་ཅིག་ཆོས་ལུགས་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་ཚུལ་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། འཛམ་གླིང་སྤྱི་པའི་གི་རྙོག་དྲ་དཔེར་ན་ཀོལ་ཌི་ཝར་དང་ང་ཚོ་འདི་དུས་འཛམ་གླིང་དམག་ཆེན་གཉིས་པ་བྱུང་འདི་གཞུག་གུ་འཛམ་གླིང་གྲང་དམག་ཟེར་མཁན་བྱུང་བ་རེད། དེ་ཚོའི་སྐོར་དེ་ཚོ་ཡོད། དེ་ཚོའི་ཐོག་ལ་འཛམ་གླིང་སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་ལྟ་ཚུལ་འདྲ་མི་འདྲ་ཡོད་རེད། གོང་ས་མཆོག་གི་དགོངས་གཞི་དེ་ཚོ་གསལ་པོ་དེ་ནང་ལ་བཀོད་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ཚོ་བཀོད་གནང་ནས་ཅིག་ད་ག་རེ་ཟེར་ན་ལྟ་ཚུལ་ལྟ་བ་འཁྱེར་སྟངས་ཀྱི་ཐོག་ནས་ཨ་ནི་རྙོག་དྲ་འདྲ་མི་འདྲ་ཅིག་ལངས། ཨ་ནི་དམག་འཁྲུག་ཤོར། ཨ་ནི་མི་འབུམ་ཕྲག་མང་པོ་ཤི། ཨ་ནི་རྒྱུ་ནོར་རྒྱལ་ཁབ་སོ་སོའི་རྒྱུ་ནོར་ཐམས་ཅད་འཕྲོ་བརླག་འགྲོ་དེ་འདྲ་བྱས་ཡོང་གི་ཡོད་རེད་ལ། བྱས་ཙང་ཅིག་གྲང་དམག་ཟེར་མཁན་དེ་ཚོ་མང་པོ་ཅིག་དཔེར་ན་དམར་ཤོག་ལངས་ཡག་ཟེར་དམར་ཤོག་ལྟ་གྲུབ་དམར་ཤོག་གི་ལྟ་གྲུབ་ཐོག་ནས་ཨ་ནི་དམར་ཤོག་རྒྱལ་ཁབ་དེ་ཚོ་བྱུང་བ་རེད་ལ། དེ་ཚོའི་ཐོག་ལ་ད་གནས་ཚུལ་ཞིབ་ཚགས་པོ་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་ནང་ལ་ད་རྙོག་དྲ་མང་ཆེ་དེ་ཆོས་ལུགས་ཐོག་ནས་མཐུན་སྒྲིལ་ཆོས་ལུགས་མི་མཐུན་པའི་ཐོག་ནས་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ད་གསལ་པོ་ཞུ་ཡོད་རེད། ཆོས་ལུགས་ཟེར་མཁན་དེ་དགོས་དང་མ་དགོས། ཁ་ཤས་ཀྱིས་ཡང་ཆོས་ལུགས་ལ་ཆོས་ལུགས་རྙོག་དྲ་གང་ག་ཆོས་ཀྱིས་བཟོ་གི་འདུག་ཆོས་སྡུག་ཅག་རེད་ཟེར་མཁན་འདྲ་བོ་དེ་འདྲ་ད་དེ་འདྲ་ཡོད་རེད། ད་དེ་ཚོ་ཐོག་མའི་ཐོག་ལ་བཀའ་ལན་ཡོད་རེད། ད་ཨ་ནི་ལན་དེ་ཚོ་ནང་ཆོས་གཙོ་བོ་ཐོག་ནས་མ་རེད། ད་དཔེ་ད་རྒྱལ་སྤྱིའི་གི་ད་དཔེ་ལྟ་གྲུབ་མཁས་པ་ཞིག་ཐོག་ནས་ཧ་ལས་པའི་གི་ད་སེམས་ལ་འཇུག་པོ་དང་དེ་འདྲའི་གི་གསལ་པོ་འོ་དེ་འདྲ་ཡོད་རེད། བྱས་ཙང་འདི་ནང་ལ་ད་ལྟ་གྲུབ་ཀྱི་ཆ་ནས་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡོད་རེད། རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ད་དོ་སྣང་ཡོད་མཁན་ཡིན་ན་འདི་ནང་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཡང་སྒྲུང་དེབ་ཚུལ་དུ་ཀློག་གི་ཡིན་ན་སྒྲུང་དེབ། ཨ་ནི་ཅིག་ ཡང་ཅིག་ཁོར་ཡུག་སྲུང་སྐྱོབ་ཁོར་ཡུག་གི་གནས་ཚུལ་ཐོག་ལ། ད་དེ་ཚོ་གང་ག་ཡོད་རེད། ཨ་ནི་རྒྱ་ནག་ལ་ཕེབས་དུས་ཨ་ནི་གནས་ཚུལ་དེ་ཚོ་ཐོག་ལ་ཞེ་པོ་ཞིབ་ཚགས་པོ་དེ་སྔ་མཛད་དེབ་རྙིང་པའི་ནང་ལ་གསལ་པོ་དེ་ག་ཙམ་མེད་རྒྱུ་དེ་ད་ལྟ་མཛད་དེབ་དེ་ནང་ལ་མའོ་ཙེ་ཏུང་དང་འབྲེལ་ཐུག་འཕྲད་གནང་སྟངས་དེ་ཚོ་དང་བཀའ་མོལ་རབ་དང་རིམ་པ་མང་པོ་བྱུང་སྟངས་དེ་ཚོ་ཧ་ལས་པའི་གསལ་པོ་ཡོད་རེད། ཨ་ནི་རྒྱ་གར་ལ་ཕེབས་ནས་པཎྜི་ཏ་ནེ་རུ་མཉམ་དུ་དེ་འབྲེལ་བ་བྱུང་གནང་སྟངས་དེ་ག་དེ། དེ་ཚོ་སྔོན་ཆད་མ་བྱུང་བ་བཟོ་ཞིག་ལྷུག་པོ་ཡོད་རེད། ཨ་ནི་56ལ་གནས་གཟིགས་ཕེབས་དུས་ཀྱི་གནས་ཚུལ་དེ་ཚོ་འདི་ང་ཚོ་སྤྱིར་བཏང་དེ་དུས་ད་གནས་གཟིགས་ཕེབས་པ་བཟོ་ཞིག་བརྩི་དགོས་རེད་ལ། ད་འདི་ཚོ་གནད་འགག་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་56གནས་གཟིགས་ཕེབས་ཐུབ་པ་འདི་ཞེ་པོ་ཅིག་གལ་ཆེན་པོ་ཡོད་པ་འདི་དེ་ཚོ་ནང་ནས་མར་ཀློག་ན། ད་56ཆིབས་བསྒྱུར་གནང་ཐུབ་ཡས་འདི། 59ལ་བོད་བཞུགས་དུས་རྒྱ་གར་ནང་ལ་ཕེབས་ཡག་གི་གྲ་སྒྲིག་བཟོ་འདྲ་ཅིག་ཡིན་པ་བཅས་ཨ་ནི་གསལ་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ཆིངས་ཡིག་དོན་ཚན་17བཞག་དུས་སྐུ་མདུན་ད་གལ་ཆེ་ཤོས་ཅིག་ག་རེ་ཡོད་ལབ་ན་འདི་ནང་ལ་འདི་ང་ཚོ་ཚང་མས་ཀྱི་རྒྱལ་རབས་ལོ་རྒྱུས་སྨྲ་བ་ཚོ་གི་མང་པོ་ཅིག་འདི་ཐོག་ལ་བྲིས་མཁན་ཞེ་དྲག་མི་འདུག་བསམ་སོང་། ང་རང་ད་ངའི་བསམ་ཚུལ་རེད། ད་ལ་ཡང་ངས་དེ་ཞེ་པོ་བཤད་ཐག་ཆོད་ནས་ཞུ་ཡ་མེད་དེ། ང་ཚོ་བོད་པའི་ཉེ་དུས་བོད་ཀྱི་ལོ་རྒྱུས་ནང་ལ་གལ་ཆེ་ཤོས་ཅིག་ང་རང་བསམ་ཚུལ་ཐོག་ནས་བལྟ་ཡོད་ན་ངས་ཞེ་དྲག་དེ་ཤེས་ཀྱི་མ་རེད་དེ། 1950ཐམ་པའི་ལོ་ལ་སྐུ་མདུན་གྲོ་མོར་ཆིབས་བསྒྱུར་གནང་རེད། གང་ཡིན་ཟེར་རྒྱ་མིས་ཆབ་མདོ་ཟེར་རོ་ལ། ཆབ་མདོ་བཙན་འཛུལ་བྱེད་དུས་གྲོ་མོར་ཆིབས་བསྒྱུར་གནང་རེད། བོད་ལྗོངས་ཚོགས་འདུ་ཚོགས་ནས་ཨ་ནི་སྐུ་མདུན་གྲོ་མོར་གནས་སྐབས་རང་གར་གྲོ་མོར་ཆིབས་བསྒྱུར་གནང་ཡ་གལ་ཆེན་པོ་རེད། ཨ་ནི་གང་ཡིན་ཟེར་གྲོ་མོ་དེ་རྒྱ་གར་ས་མཚམས་འཁེལ་གྱི་ཡོད་ཙང་གལ་སྲིད་སྡུག་ག་རེ་བྱུང་བ་ཡིན་ན་ཨ་ནི་མར་རྒྱ་གར་ལ་ཆིབས་བསྒྱུར་གནང་ཆོག་ཆོག་ཆགས་ཡོང་གི་རེད། དེ་དུས་གྲོ་མོ་ལ་བཞུགས་དུས་ད་འཁྲུག་པོ་ཞེ་པོ་བྱུང་བ་འདུག་ལ། འཁྲུག་པོ་བྱུང་ནས་ད་འདི་ཡང་དེབ་གཞན་པ་ནང་ནས་རྒྱས་པ་འདི་དེབ་གཞན་པ་ནང་ནས་ཧ་གོ་དགོས་རེད་མ་གཏོགས་འདི་ནང་ནས་དུས་དུས་ཅིག་མ་འདི་ག་གསལ་པོ་གསུངས་ཙང་འདི་ཁོ་རང་གཅིག་པུ་ཁོ་རང་ཐོག་གནས་ཚུལ་ཐོག་དེབ་ཅིག་ལོང་ཡ་འདི་འདྲའི་ལོ་རྒྱུས་གནས་ཚུལ་བྱུང་འདུག་ལ། ད་འདི་བྱས་ཙང་དེ་དུས་ད་མཐའ་མའི་མཐའ་སྡོམ་དེ་ལ་སྐུ་མདུན་གྲོ་མོ་ནས་རྒྱ་གར་ལ་ཕེབས་དགོས་རེད་ཞུ་མཁན་སྐུ་དྲག་ང་ཚོ་བོད་གཞུང་གི་མཛད་གཙོ་ཁག་ཅིག་བྱས། བོད་ལ་ཕར་ཆིབས་བསྒྱུར་གནང་དགོས་རེད་ཞུ་མཁན་ཁག་ཅིག་བྱས། བྱས་ནས་ད་ཁོ་རང་ཚོ་བོད་ང་ཚོ་གོང་ས་མཆོག་གི་འོག་གི་བཀའ་བློན་རྣམ་པ་ཚོ་དང་ཆིབས་ཞབས་རྣམ་པ་ཚོའི་བར་ལ་ནང་འོག་ལ་ཁག་གཉིས་ཆགས་མ་མཐུན་པ་ཆགས། ཨ་ནི་འོ་དེ་འདྲ་ཆགས་ནས་སྐྱབས་རྗེ་ཡོངས་འཛིན་གཞན་པ་ཕར་ཞུས་ན་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་དེ་དུས་ཐུག་གཅིག་གིས་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་གསུངས་ན་སྐུ་མདུན་བོད་ལ་ཕར་ཆིབས་བསྒྱུར་གནང་བ་རེད་གསུངས་པ་རེད་ས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཟེར་ན་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་གནང་ན་ཡག་གི་རེད། བཙན་བྱོལ་སྐྱབས་བཅོལ་ཞུས་ན་ད་ཨ་མི་རི་ཀ་གི་དེ་དུས་གསང་བའི་ཐོག་ནས་ཞུས་བསྡད་ཀྱི་ཡོད་ས་རེད་བ། ཨ་ནི་སྐུ་མདུན་ག་སོ་རེད། རྒྱ་གར་ལ་ཆིབས་བསྒྱུར་གནང་དང་རྒྱབ་སྐྱོར་ཆ་ཚང་ཞུ་གི་ཡིན། ཨ་ནི་བཙན་བྱོལ་ནང་གི་བོད་ལ་དམག་རྒྱག་ཡ་གྲ་སྒྲིག་བྱེད་ཆོག་རེད་རྒྱ་མི་ལ། ཨ་ནི་ཆིངས་ཡིག་དོན་ཚན་17འདི་ད་ཁྱོན་ནས་ཁས་ལེན་གནང་རྒྱུ་ཡོད་མ་རེད། དེ་འདྲ་འདི་རྒྱས་པ་དེ་ཅག་ཞུ་ཐུབ་ཀྱི་མི་འདུག་ད་ལྟ། ཡིན་ནའི་ད་དེ་འདྲ་ནི་ད་ག་འདྲ་གནས་ཚུལ་ཛ་དྲག་པོ་ཞེ་པོ་བྱུང་བ་རེད། དེ་དུས་བྱུང་ནས་འདི་དུས་སྐབས་སུ་མཐའ་མའི་ཐག་གཅོད་འདི། མཐའ་སྡོམ་འདི་སྐུ་མདུན་བོད་ལ་ཕར་ཆིབས་བསྒྱུར་གནང་ཡ་ཞིག་དགོངས་པ་ཐག་ཆོད་ནས་ནི་ཕར་ཕེབས་ད། བྱས་ཙང་ད་དེ་དུས་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་དེ། ཕར་ཐག་ཕེབས་དགོས་པའི་རྒྱུ་མཚན་ག་རེ་རེད། འོ་འདི་ཚོ་ད་མཛད་དེབ་ལོ་རྒྱུས་འདི་རྒྱུ་མཚན་འདི་ད་ང་ཚོའི་ས་ལོ་རྒྱུས་གཞན་པ་ནང་ལ་འདི་ཐོན་གྱི་ཡོད་མ་རེད། ད་འདི་ནང་ལ་ད་འདི་གི་ལན་འདི་གང་ལ་གང་འཚམ་ག་རོ་གསལ་པོ་ཡོད་རེད། ད་འདིའི་དུས་སྐབས་སུ་སྐུ་མདུན་བོད་ལ་ཕར་མ་ཕེབས་པའི་རྗེས་རྒྱ་གར་ལ་ཕེབས་ཡོད་ན་ང་ཚོ་ད་ལྟའི་བོད་ཀྱི་རྒྱལ་རབས་ལོ་རྒྱུས་འདི་ཏོག་ཙམ་ཁ་ཁ་ཅིག་ཆགས་བསྡད་ཡོད་ཀྱི་རེད། ང་ཚོ་བཙན་བྱོལ་ནང་ལ་སླེབས་ཡོད་ན་མེད་ན་གནས་ཚུལ་ཁ་ཁ་ཅིག་ཆགས་ཡོད་ཀྱི་རེད། ད་འདི་དེ་དུས་ཡིན་དེ་དུས་ཕར་ཆིབས་བསྒྱུར་གནང་རོགས་ལ། བྱས་ཙང་འདི་ཕར་ཆིབས་བསྒྱུར་གནང་དགོས་ཡ་འདི་ལན་འདི་ཐག་གཅོད་ག་རེ་བྱས་གནང་ཡིན་མེད་འདི་འདི་གི་ལན་འདི་འདི་ནང་ད་གང་ལ་གང་འཚམ་གསལ་པོ་འདུག་བྱས་འདི་ཡང་འདི་གྲོས་བསྡུར་ནང་རྒྱལ་རབས་སྨྲ་བ་ཚོ་ཅིག་ཡིན་ན་རྒྱལ་རབས་སྨྲ་བ་ཅིག་རྒྱལ་རབས་ལ་དོ་སྣང་ཡོད་མཁན་དང་མཁས་པ་ཅིག་ཡིན་ན། འདི་ཡང་50ཐམ་པའི་གི་གནས་ཚུལ་འདི་དོ་སྣང་ཞེ་པོ་གནང་དགོས་ཡ་གི་གནས་ཚུལ་ཅིག་རེད་དེ། འདི་ཐོག་ལ་ཡང་ཅིག་འདི་འདྲ་ཞིག་མཐོང་མ་སོང་། ད་འདི་ནང་ལ་འདི་དོ་སྣང་གནང་དགོས་ཡ་གི་དགའ་རོགས་བློ་སྐྱེད་རག་ཡ་འདི་ནང་ལ་འདུག་བྱས་ཙང་ད་འདི་འདྲའི་ཆེ་བའི་ཡོན་ཏན་བརྗོད་བསྡད་ན་ད་ཚར་ཡ་ཡོད་མ་རེད། དེབ་དེ་ཧང་སང་ཡག་པོ་ཡོད་རེད། ད་གཙོ་བོ་འདི་སྐུ་མདུན་གྱི་སྐུ་ལས་གོ་ས་རེད། སྐུ་མདུན་སྐུ་འཁྲུངས་པ་ནས་བྱས་ནས་ད་ཅིག་ཐུགས་ཀྱི་རང་བཞིན་ག་རེ་ཡིན་མིན། ད་ང་ཚོའི་བོད་ཀྱི་དོན་དག་59རྒྱ་མི་སླེབས་ནས་ཅིག་50ཐམ་པ་ནས་བྱས་ནས་ད་རྒྱ་མིའི་འོག་ལ་བོད་པ་ཚོ་རྒྱ་མིའི་གི་བསམ་ཚུལ་ག་རེ་ཡིན་མིན། བོད་པའི་བསམ་ཚུལ་ག་རེ་ཡིན་མིན། ཨ་ནི་འདི་གཉིས་མ་མཐུན་ནས་གནས་ཚུལ་བྱུང་སྟངས། དེ་ནས་བོད་པ་ཚོ་ལ་དཀའ་ངལ་ག་འདྲ་འཕྲད་ཡིན་མིན། ད་བོད་པའི་གི་ཐུགས་ཁུར་ཡོངས་རྫོགས་ད་སྐུ་མདུན་གྱིས་བཞེས་གནང་གི་ཡོད་རེད་བ། འོ་འདི་གའི་ཆ་ཚང་ཞིབ་ཅིང་ཕྲ་བ་ ཨ་ནི་སྐྱབས་བཅོལ་ནང་ལ་ཕེབས་ནས་ཨ་ནི་གནས་ཚུལ། སྐུ་མཉེལ་པོ་ཞེ་པོ་ཅིག་བྱུང་ནས་ཨ་ནི་དེ་ཚོའི་གནས་ཚུལ་འོ་དེ་གའི་ཆ་ཚང་འདི་ནང་ལ་ང་ཚོ་བོད་པ་ཚོས་ང་རང་ཚོ་ད་ལྟ་ནི་59འི་གནས་ཚུལ་འདི་ད་ལྟ་མུ་མཐུད་བཞིན་པ་རེད་བ་ལ། བྱས་ཙང་ད་ལྟ་ང་ཚོའི་གི་ད་དེ་གསལ་བཞིན་ད་ལྟ་མ་འོངས་པ་ལ་ག་རེ་བྱུང་མིན་འདི་ད་ལྟ་ཧ་གོ་བ་མ་རེད། འདིའི་གནས་ཚུལ་རྙོག་དྲ་འདི་50ཐམ་པ་ནས་འགོ་བཙུགས་པའི་རྙོག་དྲ་འདི་ད་ལྟ་ང་ལ་འགྲོ་བཞིན་པ་རེད་བ་ལ། བྱས་ཙང་འདིའི་གི་ལོ་རྒྱུས་འདི་ཨ་ནི། གོང་ས་མཆོག་གིས་ང་ཚོ་ཚང་མ་གལ་ཆེ་ཤོས་དེ་ག་རེ་ཟེར་ན་གོང་ས་མཆོག་གི་དགོངས་གཞི་ཐོག་འགྲོ་ཡ་དེ་གལ་ཆེ་ཤོས་རེད། ད་གཙོ་བོ་དེ་ང་ཚོས་ཁ་ཤས་ཀྱིས་རང་བཙན་གཙང་མ་དགོས་ཡོད། ཁ་ཤས་ཀྱིས་ག་རེ་གཅིག་གཅིག་གཅིག་དགོས་ཡོད། གཉིས་གཉིས་དགོས་ཡོད་ལ། གནས་ཚུལ་འདི་ཡག་པོ་མགོ་མ་ཚོས་པའི་སྐད་ཆ་རེད་དོ། ཡིན་རྒྱུ་འདི་ཚོ་གང་ག་བོད་ཀྱི་གནས་ཚུལ་འདི་ག་ག་ང་ཚོ་འདི་ཕྱི་རྒྱལ་གྱི་ལོ་རྒྱུས་མ། ང་ཚོ་བོད་པའི་ལོ་རྒྱུས་འདི་སྐུ་མདུན་གྱིས་འདི་གསུངས་འདུག་ལ། བོད་པའི་ལོ་རྒྱུས་འདི་ལོ་རྒྱུས་ཏོག་ཙམ་རྒྱལ་རབས་ལོ་རྒྱུས་གཞན་པ་དང་མ་འདྲ་བ་ཏོག་ཙམ་ཀོམ་པི་ལེག་སི་ཞིག་ཡོད་རེད། འདི་རྙོག་དྲ་ཚ་པོ་ཞིག་བྱས་ཙང་འདི་ལས་སླ་པོ་ཅིག་རྙོག་དྲ་ཚ་པོ་ཡོད་རེད། ཞིབ་འཇུག་ཡག་པོ་མ་བྱས་ན་མགོ་ཚོས་ཀྱི་མ་རེད། བྱས་ཙང་འོ་དེ་བྱས་ནས་ཨ་ནི་ག་སོ་རེད། ད་འདི་ང་ཚོ་ཚང་མས་ཀྱི་སྐུ་མདུན་གྱི་ལམ་ཕྱོགས་ཐོག་ལ་འགྲོ་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྐུ་མདུན་གྱི་ལམ་ཕྱོགས་ཅིག་ད་དེབ་འདི་ནང་ནས་མར་བལྟས་ན་དགོངས་ད་ལྟའི་རང་ལམ་དབུ་མའི་གི་ལམ་ཕྱོགས་དེ་ཚོ་ག་རེ་བྱས་ནས་བཏིང་གནང་ཡིན་མེད་དེ་ཚོ་ཡོད། ད་དེའི་ནང་ལ་50ཐམ་པ་ནས་བྱས་ནས་ཨ་ནི་ལམ་ཁ་དེ་མར་ཡག་པོ་བྱས་གནས་ཚུལ་བྱུང་སྟངས་དེ་ག་ཆ་ཚང་གསལ་པོ་མཁྱེན་ན། ཨ་ནི་འགྲོ་བདེ་བོ། ཨ་ནི་ད་སོ་སོའི་མིག་ཡིན་ནའི་ཁ་ཕྱེ་ནས། ཨ་ནི་ཅིག་ང་ཚོ་འདི་ང་རང་ཚོ་བོད་པའི་ནང་ཁུལ་ལ་ཞེ་པོ་ཕན་གྱི་རེད་བསམ་གྱི་འདུག་འདི་མཛད་དེབ་འདི་ཡག་པོ་ཅིག་ཀློག་ན། ཨ་ནི་མཐའ་དོན་རེ་སྐུལ་འདི་ཨ་ནི་ངས་ག་ཚོད་རེད། ད་རིང་འདི་ཕེབས་མཁན་ཚོ་དང་ད་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་བརྒྱུད་ནས་ཚང་མ་ལ་ཨ་ནི་ཚང་མས་ཀྱི་འདི་གོང་ས་མཆོག་མཛད་རྣམ་གཉིས་པ་འདི་ཞེ་པོ་ཡག་པོ་ཡོད་རེད། ཧང་སང་ཡ། ད་ག་བར་འདི་བྱས་ནས་ང་རང་ཚོས་ང་རང་གིས་འདི་དཀའ་ལས་ལོ་མང་པོ་རྒྱག་ཡིན། འདི་ཐོག་ལ་རྒྱུ་མཚན་འདི་ད་ག་འདི་ཧ་ལས་པའི་ཡག་པོ་ཅིག་བསྒྱུར་ཐུབ་ཡོད་ན་ཧ་ལས་པའི་ཡག་པོ་ཡོད་རེད། འདི་ཡོང་ཡ་རྣམ་པ་ཚོས་མཁྱེན་ཡ་དང་ཨ་ནི་ཀློག་ཐུབ་ན་ཨ་ནི་མིག་སྒོ་ཕྱེ་སེམས་དེ་སངས། ཨ་ནི་བསམ་བློ་བཏང་སྟངས་དེ་བྱས་ནས་ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་དང་ཆོས་ལུགས་མཐུན་སྒྲིལ། ཨ་ནི་རྒྱ་མི་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ནའི་བཤད་བདེ་རུ་འགྲོ་ཡ་དང་། རང་བཞིན་གཉིས་པའི་ཚང་མར་ཕན་ཡ་ཡག་པོ་ཞུ་བྱ་ནི་འདི་ནང་གཙོ་བོ་ང་ཚོ་སྐུ་མདུན་གྱི་ད་མང་གདུལ་བྱ་གཙོ་བོ་ང་ཚོ་རེད་བ། བྱས་ཙང་ང་ཚོས་ཀྱི་ད་འདི་ཤེས་དགོས་ཡོད་ཙང་ཚང་མས་ཀྱི་ད་འདི་མཛད་དེབ་འདི་ཀློག་གནང་དགོས་རེད། ཡིན་གཅིག་མིན་གཅིག་ཨ་ནི་འདི་ལེའུ་གཅིག་གཉིས་ཀློག་གི་ཡིན་ནའི་རེད། ཆ་ཚང་16ཆ་ཚང་ཀློག་གི་ཡིན་ནའི་ཀློག་གནང་། ཨ་ནི་འདིའི་དོན་དག་ཐོག་ལ་ཨ་ནི་ག་སོ་རེད། ཕར་ཚུར་མ་ཤེས་ན་གྲོས་བསྡུར་གནང་དགོས་རེད། རྒན་པ་ཚོ་ལ་བཀའ་འདྲི་གནང་དགོས་རེད། ཨ་ནི་དོན་དག་སྤྱིར་བཏང་ཁ་གསལ་པོ་རེད། ངས་བསྒྱུར་དུས་སྐབས་སུ་ཆེད་མངགས་ཚང་མས་གོ་བོད་ཡིག་གནས་ཚད་ཏོག་ཙམ་དམའ་པོ་ཡིན་བྱས་ནས་མགོ་ཚོས་ཡ་དོན་དག་ལ་བོད་ཡིག་གནས་ཚད་མཐོ་པོ་མ་བྲིས་པ་བྱས་མར་ཕབ་ནས་ཏོག་ཙམ་གནས་ཚད་དམའ་པོའི་ཐོག་ལ་བྲིས་ཡོད་རེད། ཨ་ནི་སྐད་ཆ་འདི་བཀའ་མོལ་གནང་སྟངས་འདྲ་བོ་རྩོམ་བྲིས་སྟངས་ནང་བཞིན་བྲིས་ཡོད་མ་རེད། འདི་བྱས་ནས་ཀློག་བདེ་པོ་ཡོད་རེད། ཨ་ནི་འདི་ཡང་ད་ང་ཚོ་ཅིག་ཁམས་སྐད་ཨམ་སྐད་སྟོད་པ་སྐད་གཙང་སྐད་འདི་འདྲ་མ་ཡིན་པ་བྱས་བོད་སྤྱི་པའི་སྐད་བཟོ་འདྲ་ཅིག་འདི་འདྲ་རེ་ཅིག་ཐོག་ནས་བྲིས་ཡོད་རེད། ཨ་ནི་འོ་འདི་བྱས་ནས་མཐའ་མའི་མཐའ་སྡོམ་ཚང་མ་དེ་ཆིབས་བསྒྱུར་གནང་ཐུགས་རྗེ་གནང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱའི་བར་དུ་བརྟན་པའི་སྨོན་ལམ་བྱས་ནས་ཨ་ནི་བོད་རང་བཙན་མགྱོགས་ནས་མྱུར་ཐོབ་པའི་སྨོན་འདུན་ཞུ་ཡ་ཡིན། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ང་ཚོའི་མཛད་སྒོ་འདི་ད་ལྟ་སྐུ་མདུན་གྱིས་ཕྱག་དེབ་བརྩམས་གནང་བའི་Freedom in Exile། དབྱིན་སྐད་ཐོག་ནས་ཞུ་བ་རེད་ན་Freedom in Exile དེ་ད་ལྟ་བོད་བསྒྱུར་གནང་བ་བཙན་བྱོལ་ནང་གི་རང་དབང་ཟེར་གྱི་ད་ལྟ་ག་བསྟན་འཛིན་ཆོས་ལགས་ཁོ་རང་གིས་བསྒྱུར་ནས་ད་རེས་ང་ཚོའི་དཔེ་མཛོད་ངོས་ནས་པར་སྐྲུན་ཞུ་ཡས་ཀྱི་མཛད་སྒོ་སྟབས་བདེ་ཅིག་དེ་ལ་གོ་སྒྲིག་ཞུས་ཡོད་རེད། མཛད་སྒོ་སྟབས་བདེ་རེད་དེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ལ་ང་ཚོ་རིན་པོ་ཆེ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་འདུག་སེ་རེ་སྐུལ་ཞུ་བ་ནང་བཞིན་བྱས་རྗེས་མཛད་སྒོ་དེ་རྩ་བའི་རིན་པོ་ཆེ་ག་རེ་ཟེར་དགོས་རེད། ཕྱག་ལས་མང་པོ་ཡོད་རེད་དེ་ཡིན་ནའི་འདི་ཡང་ཅིག་གནད་འགག་ཆེན་པོ་ཅིག་ཡང་ཅིག་གལ་ཆེན་པོ་ཅིག་བརྩིས་བྱས་འདུག་དེ་ལ་ད་རེས་མཛད་སྒོ་དེ་ལ་དེར་ཕེབས་པ་བྱས་ཕེབས་བྱས་ཕྱག་དེབ་དེ་དབུ་འབྱེད་གནང་བ་དེ་ལ་ཨ་ནི་ངས་དཔེ་མཛོད་ཀྱི་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་ཡས་ཡིན་རིན་པོ་ཆེ། འདི་མ་ཡིན་པའི་འདི་ལ་ད་ལྟ་སྤྱི་འཐུས་རྒྱུན་ལས་ ཁ་ཤས་ཤིག་དེ་ཕེབས་བསྡད་ཤག་དྲུང་ཆེ་ཁ་ཤས་ཤིག་དེ་ཕེབས་བསྡད་ཤག་གསར་འགོད་དེ་མང་ཐག་ཆོད་ཅིག་ཕེབས་བསྡད་ཤག་ཡག་པོ་ཞེ་དྲག་བྱུང་སོང་། འདི་མ་ཡིན་པ་ང་ཚོ་སྤུན་ཚེ་གི་སློབ་ཕྲུག་ཅིག་ལས་བྱེད་བྱས། འདི་མ་ཡིན་པ་ག་རེ་ཟེར་དགོས་རེད། ཅིག་དོ་སྣང་ཡོད་མཁན་མང་པོ་ཞིག་དེ་ཕེབས་བསྡད་ཤག་འདི་ག་ཚང་མ་ལ་ངས་སྤུན་ཚེ་ངོས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་སྒང་ལ་ད་ངས་འདི་བརྗེད་ཤག་ད་འདི་གལ་ཆེ་ཤོས་ཅིག་ལ་ད་ང་འདི་སྒྱུར་པ་པོ་ད་ལྟ་བསྟན་འཛིན་ཤེས་རབ་ལགས། ཁོ་རང་དེ་ལོ་མང་པོ་ཅིག་སྐུ་ལས་བསྐྱོན་ཡོད་རེད། དེ་ག་ལ་ཡོད་ཤག་ད་ལྟ་ཁོ་རང་ད་ལྟ་དེབ་ལ་ཅིག་མང་པོ་ཅིག་འདི་རྒྱུན་རིང་པོ་ཅིག་གསུངས་ས། འདི་ནང་ལོགས་སྐུ་ལས་ག་ལེ་ག་རེ་སྤྲད་པ་དེ་ག་ཚང་མ་གསུངས་ས། བྱས་ཙང་འདི་དེབ་སྒྱུར་རེད། འདི་ལས་སླ་པོ་ཁྱོན་ནས་རང་ཡོད་མ་རེད། བྱས་ཙང་འདི་ལོ་མང་པོ་ཅིག་ཁོ་རང་སྐུ་ལས་བསྐྱོན་བྱས་འདུག་བོད་སྒྱུར་དེ་གནང་ཐུབ་བྱས་ད་ང་ཚོ་སྤུན་ཚེ་པར་སྐྲུན་འདུག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལ་ངས་ཁོ་རང་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡིན། སྤུན་ཚེ་ངོས་ནས། ད་དེ་ལ་མཐའ་མ་དེ་ལ་ག་རེ་ཞུ་ཡིན་ཟེར་ན། ད་རེས་ཀྱི་དམིགས་བསལ་གྱི་ད་དེབ་ཕྱག་དེབ་དེ་དབུ་འབྱེད་གནང་ས་རེད། བོད་དུ་ལ་ད་རེས་གཟིགས་མཁན་ཡོད་པ་རེད་བྱས་ན་བརྒྱ་ཆ་20་ཆག་ཡང་ཡོད། གང་མང་གཟིགས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། དེ་དང་དེ་མཉམ་དུ་ད་ལྟ་གསོལ་ཇ་དང་ད་ལྟ་ཞལ་ཏོག་སྟབས་བདེ་ཅིག་ང་ཚོ་གོ་སྒྲིག་ཞུས་བཞག་ཡོད། འདི་ལྷོད་ལྷོད་ཕྱིན་གསོལ་རོགས་གནང་། ཐུགས་རྗེ་གནང་།